སྟོན་པ་ཐམས་ཅད་འདུ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེ་ཆེན་པོས་འདུ་བར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་རློབས། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་བདག་དང་བདག་ཅག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་རྣམས་རུ་དུས་དང་དུས་ཀྱི་དཀྱིལ་འཁོར་གྱི་གཙོ་བོ་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྔོན་དུ་སོང་སྟེ། དེའི་ཆེད་དུ་སང་མ་ཤེས་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། མ་ཤེས་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། དུས་དེ་རིང་ནས་བཟུང་སྟེ་ཉི་མ་སང་ད་ཐོན་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། སྙོམས་པར་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྟེ། དེ་ལྟར་སྨོན་འཇུག་གི་སེམས་དང་ལྡན་པའི་སྒོ་ནས་དམ་པའི་ཆོས་ལ་འཆད་ཉན་ཉམས་ལེན་ཐམས་ཅད་འཇུག་པར་བྱ་བ་ཡིན། འཇུག་པར་བྱ་བ་ཡིན། དེ་འདྲ་གི་འཆད་ཉན་བྱ་བའི་ཆོས་ནི། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་སྤོབས་པ་བཞི་དང་ལྡན་པ་སངས་རྒྱས་ཀྱི་བཀའ་དང་རྗེས་སུ་བྱེད་པའི་དགོངས་འགྲེལ་གྱི་ཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པ་ཆོས། དེ་འདྲ་གི་ཆོས་ལ་འཆད་ཉན་བྱ་བ་ཡིན་པས་སྐབས་འདིར་དེ་ནི། ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོའི་གསུང་དམ་པའི་ཆོས་ཀྱི་ད་ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པ་ཐེག་པ་ཆེན་པོའི་ཚུལ་འོག་གི་ཞུས་པ་ཞེས་བྱ་བའི་དེའི་འགྲེལ་པ་དགོངས་འགྲེལ་པ་རྡོ་རྗེ་ཤེས་རབ་ཀྱི་གསུང་ད་དེ་ནི་མར་འགྲོ་གི་ཡོད། ད་ང་ཚོ་གཞུང་ཆེན་པོ་འདིའི་གི་ད་ཐོག་མར་དགེ་བ་ཀླད་ཀྱི་དོན་དེ་གསུངས་ཟིན། བར་དུ་དགེ་བའི་གཞུང་དེ་ཡིན། བར་དུ་གཞུང་དེ་ལ་ཡང་དེ་ནི་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དང་བཀའ་བར་པ་མཚན་ཉིད་མེད་པ་དང་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ཟེར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་སྒོ་ནས་ད་འགྲོ་བཞིན་པའི་སྐབས་དེ་ནས་ད་བཀའ་དང་པོ་དེ་གསུངས་ཟིན། བཀའ་བར་པ་དེ་གསུངས་ཟིན། བཀའ་ཐ་མ་ད་མཇུག་བསྡུ་དང་བཅས་པའི་སྐབས་དེ་ཡིན། ད་དེ་ཆུང་ངུ་རྣམས་སུ་འཁོར་གྱི་རྟོག་པས་ཁྱད། འཁོར་ལོ་རེ་རེ་ལ་ཡང་གསུངས་པ་ཚང་། ཕྱི་མའི་ས་བོན་སྔ་མ་སྔ་མ། ཕྱི་མའི་ས་བོན་སྔ་མ་སྔ་མ་ནི། མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས། དེ་ནི་བསྡུ་བའི་དོན་ནི་བདེན་བཞིའི་འཁོར་ལོ་སྟེ་ཟེར་བ་ད་དེ་དེ་གའི་འགྲོ་ལུགས་འགྲོ་སྟངས་གནད་འགག་ད་རྙོག་དྲ་ཞེ་པོ་འདུག་བ། དེ་འདྲའི་གི་ད་ཁྱོད་ཀྱི་སངས་རྒྱས་ཀྱི་ཐབས་མཁས་ལ་ཐུགས་རྗེ་ཆེན་པོ། དེ་ནི་གང་ཟག་སོ་སོ་གི་དབང་པོ་དང་འཚམས་པ། དེ་ནི་བློ་གྲོས་དང་འཚམས་པ། ཁམས་དང་འཚམས་པ། མོས་པ་དང་འཚམས་པ། ད་དེ་འདྲའི་གི་དེ་ནི་སྐྱེས་བུ་ཆེ་འབྲིང་གི་འགྲོ་སྟངས་ཀྱི་ད་ཆོས་ཚུལ་དེ་ད་རྒྱ་ཆེ་བ་ཤིན་ཏུ་རྒྱ་ཆེ་བ་གཏིང་ཟབ་པ་ད་གསུང་བཞིན་པ་དེ་དག་ཐམས་ཅད་དེ་ནི་མཁས་པ་ཚོ་ཚོས་ད་བསྟན་བཅོས་དེ་འགྲེལ་འོང་དུས་སྒང་ལ་དེ་ནི་སོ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 ་གོ་ལུགས་གོ་སྟངས་གོ་ཚུལ་དེ་ག་ཅིག་མང་ཅིག་བཀྲལ་འོང་དུས་སྒང་ལ་དེ་ནི་ཐག་མ་ཆོད་པ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་དག་ཐམས་ཅད་པ། གནད་འགག་ཐམས་ཅད་དེ་དཔེ་གསལ་གསལ་ཏག་ཏག་ད་འདི་ནས་མར་གཞུང་དེ་ཡག་པོ་ཞེ་པོ་ཅིག་ང་ཚོ་འདུག་སེ་ཕྱིན་པ་རེད། ང་ཚོ་དེ་སྔ་འདི་འདྲའི་གི་གཞུང་ཆེན་པོ་ཡག་པོ་ཁྱོད་ཀྱིས་དེ་འདྲ་ལ་བརྟེན་ནས་དེ་ནི་སྔོན་དུ་ཁྱོད་ཀྱི་བུ་སློབ་དང་སློབ་མ་ཁྱོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ད་ཐོབ་བསྡད་མཁན་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཅིག་བྱུང་བ་རེད། རེད་དེ་དེ་ནི་བར་སྐབས་དུས་ཀྱི་དབང་དང་གཞན་དབང་དང་། རང་གི་ངོས་ནས་ཡང་དེ་ནི་ང་ཚོའི་ངོས་ནས་སོ་སོའི་ངོས་ནས་ཡང་དེ་ནི་མ་འཇོན་པ་མ་འདང་པ་ད་རྒྱུ་རྐྱེན་དེ་འདྲ་དེ་འདྲ་མང་པོ་ཅིག་ལ་བརྟེན་ནས་དེ་འདྲའི་གི་ཆོས་ཤིན་ཏུ་ཟབ་པ་རྒྱ་ཆེ་བ་ང་ཚོ་ལ་དེ་ནི་ཅིག་འཆད་ཉན་བྱེད་ཡ་དང་བགྲོ་གླེང་བྱེད་ཡ་དང་འོ་ད་དེ་འདྲའི་དཔེ་དཀོན་པོ་ཞེ་པོ་ཅིག་བྱུང་བསྡད་པ་ད་ང་ཚོ་ད་ལྟ་གནད་འགག་དེ་ཚོ་གསལ་པོ་མཐོང་འདུག་ད་ལྟ་ནི་ཡང་ཡིན་ན་ཡང་ད་ལྟ་རེད། དེ་དུས་རབས་21པའི་སྐབས་འདི་ན་ཡང་དེ་འདྲའི་གི་ཅིག་སྟོན་པ་འཇིག་རྟེན་གསུམ་གྱི་མགོན་པོའི་གི་གསུང་དེ་འདྲ་ཡོད་རེད་ད་ཟེར་ཅིག་མ་ཤེས་ན་ཡང་ཅིག་ང་ཚོ་ཅིག་དཔེ་ཆ་ལྟ་རྒྱུ་བྱུང་བ་དང་དཔེ་ཀློག་བྱེད་རྒྱུ་བྱུང་བ་འདི་འདྲའི་ཅིག་བསམ་བློ་གཏང་རྒྱུ་བྱུང་བ་དེ་ཧ་ཅང་གི་དེ་ནི་སྐལ་བ་བཟང་པོ་དཔེ་ཞེ་པོ་ཅིག་རེད། དེ་འདྲ་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ཚང་མ་དེ་འདྲ་ཅིག་ཐུགས་ལ་བཞག་ནས་ད་ང་ཚོ་དགོས་དགོས་ཟེར་ད་དཔེ་དགོས་དགོས་གཟབ་གཟབ་འོ་ད་དེ་འདྲའི་གནང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། འོ་དེ་ནང་པ་སངས་རྒྱས་པ་ཅིག་སངས་རྒྱས་དེའི་གི་རྗེས་སུ་འཇུག་མཁན་གྱི་ཐམས་ཅད་ཀྱི་ལས་འགན་རེད་བསྡད་པ་རེད། ཁ་སང་ང་ཚོ་སློབ་གསོ་ཞུ་གལ་བྱུང་བ་ནང་བཞིན་རེད། བར་སྐབས་ཅིག་ལ་དེ་ནི་ཅིག་བསྟན་པ་སྤྱི་མཚན་ཟེར་དང་གང་ཟག་སྒོས་མཚན་ཟེར་དང་དེ་འདྲའི་གི་ཅིག་ཐ་སྙད་དེ་འདྲའི་ མང་པོ་ཞིག་ཡོང་གི་ཡོད་རེད། ད་གཞུང་དུ་གཙོ། ང་ཚོ་མིག་གིས་མ་མཐོང་རེད་མ་གཏོགས་བསྟན་པ་ཕྱི་ཚུལ་ད་ཡིན་པ་ཁོ་རང་གསལ་པོ་ཞིག་ཆགས་བསྡད་ཡོད་རེད། རེད་བ། སངས་རྒྱས་ཀྱི་བསྟན་པ་སྤྱི་གི་འགྲོ་སྟངས་ད་འདི་འདྲ་ཅིག་ང་ཚོ་གི་ཅིག་འཆད་ཉན་དང་བགྲོ་གླེང་དང་འདི་འདྲ་ཡག་པོ་ཅིག་བྱུང་བ་ཡིན་ན། དེ་ནི་ང་ཚོ་ནང་པའི་གི་བསྟན་པ་ག་པར་ཡིན་ན་ཅིག་དར་ས་གི་ཆོས་དེ་དག་ཐམས་ཅད་ལ་འོ་ད་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་འདི་འདྲ་འདི་འདྲ་བསྐོར་འདུག་བསྟན་པ་འདི་འདྲ་འདི་འདྲ་དར་འདུག་སངས་རྒྱས་ཀྱི་ཆོས་གསུང་སྲོལ་འདི་འདྲ་འདི་འདྲ་རེད་འདུག་ཕར་ཚུར་སྐད་ཆ་བྱུང་བ་ཡིན་ན། དཔེ་ཅིག་སངས་རྒྱས་བསྟན་པ་གོང་ནས་གོང་དུ་འཕེལ་ཡག་དང་། དེ་ནི་ཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་རྒྱུ་ཡིན་པ་ཐེ་ཚོམ་མེད་པ་ཞིག་ཡིན་པ་ད་གཞི་བཞག་རེད། ང་ཚོ་གོང་ཆེན་ནས་གསུངས་པ་ནང་བཞིན་ང་ཚོ་སྤྱི་བཏང་མཁས་པ་ཚོ་གསུང་གི་ཡོད་རེད། འབྲས་བུའི་གི་ལེའུ། གྲུབ་པའི་གི་ལེའུ། ལུང་གི་ལེའུ། རྟགས་མཚན་འཛིན་པའི་ལེའུ། ཅེས་དེ་འདྲའི་གི་ཕྱོགས་བཞི་ཙམ་ཅིག་བགོས་ནས་ད་དེང་སང་ཧ་ལམ་ད་གྲུབ་པའི་ལེའུ་ད་རེད། འབྲས་བུའི་ལེའུ་ཡོད་ཚར་རེད། ད་གྲུབ་པའི་ལེའུ་ཁག་པོ་ཆགས་བསྡད་པ་རེད། ད་ལུང་གི་ལེའུ་ཙམ་ཅིག་དེ་ནི་རྟགས་མཚན་འཛིན་པའི་ལེའུ་ད་ལྟ་བ་ཅིག་སླེབས་བསྡད་པ་རེད། འོ་དེ་འདྲ་ཅིག་བཤད་མཁན་དེ་ཚོ་ད་ང་ཚོ་གོང་ཆེན་ནང་ལ་སོ་སོས་འཇོན་ན་འབྲས་བུ་ཐོབ་པ་རྒྱུན་མི་ཆད་ཡོད་པ། འབྲས་བུ་ཐོབ་པ་རྒྱུན་ཆད་ཀྱི་མ་རེད་གསུངས་དེ་ཚོ་ང་ཚོ་ཡོད་བཞིན་པ་དེ་འདྲ་རེད། ང་ཚོ་ཤུགས་དེ་བརྒྱབ་ནས་བསྟན་པ་ཟེར་མཁན་ད་ག་ཚོད་གོང་དུ་སོང་བ་ནང་བཞིན་སངས་རྒྱས་ཆོས་དགེ་འདུན་དུ་རྟག་པར་གནས་བསྡད་པ་རེད། རྒྱུན་མི་ཆད་པ། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་གནས་བསྡད་ཡོད་རེད་ཟེར་འདི་རྒྱུད་བླ་མའི་ནང་ནས་རྒྱུ་མཚན་རྣམ་པ་ལྔའི་སྒོ་ནས་མར་ཞིག་བསྟན་སོང་ང་། སངས་རྒྱས་ཀྱི་དེ་ནི་ཅིག་རྒྱུ་ཚོགས་བསགས་བཞིན་པ་དེ་མཐའ་མེད་པའི་ཚོགས་བསགས་བཞིན་པ་དེ་གིས་སེམས་ཅན་བློས་བཏང་གི་མ་རེད། སེམས་ཅན་རྒྱུད་ལ་གནས་བསྡད་ཡོད་རེད་ཟེར་བ། སྙིང་རྗེ་མཐའ་མེད་པ་ཞིག་ཡོད་རེད་ཟེར་བ། དེ་ནི་འཆི་བའི་བདུད་བཅོམ་པ་རེད། དེ་ཚོ་རྒྱུ་མཚན་དེ་ཚོ་དཔེ་ཡག་པོ་རེད་འདུག་བ། དེ་རྒྱུད་བླ་མའི་གཞུང་དེ་ཚོ་མར་དེ་ཚོ་ཁུངས་དེ་ག་དྲངས་ནས་དེ་འདྲ་གསུངས་བཞག་རེད། འོ་དེ་ཡིན་དུས་གང་ལ་ང་ཚོ་དེ་ཤུགས་བཏབ་ནས་འོ་ཚང་མ་དེ་གནང་ཐུབ་ན་དེ་བསྟན་པ་དེ་གནས་ཐུབ་ཀྱི་རེད། སངས་རྒྱས་བསྟན་པ་ཟེར་དེ་ད་ག་ཚོད་ང་ཚོ་ཡང་སེ་ཡང་སེ་ཞུས་ཡོད་རེད། རེད་བ། ཅིག་ཆོས་ལུགས་སྐད་ཆ་མ་རེད། འོ་ཅིག་སེམས་ཅན་བདེ་བ་འདོད་པ་ཆེད་དུ་རེད། སྡུག་བསྔལ་མི་འདོད་པ་དེའི་ཆེད་དུ་རེད། སྡུག་བསྔལ་སྤང་ལུགས་སྤང་སྟངས། བདེ་བ་སྒྲུབ་ལུགས་སྒྲུབ་སྟངས་ཀྱི་དེའི་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་དེ་ཆ་ཚང་ད་གསུངས་བཞག་པའི་གི་ཆོས་དེ་ཅིག་མཐར་ཐུག་བདེ་བ་བླ་ན་མེད་པ་ཐོབ་ཡག་གི་ད་རྒྱུ་དང་བཅས་པ་ཐམས་ཅད་གསུངས་བཞག་པའི་ད་ཆོས་འདི་འདྲ་ཞིག་ཡིན་དུས་གང་ལ་འདི་འདྲ་ཅིག་ལ་ང་ཚོ་ད་ཅིག་དོན་གཉེར་བྱེད་རྒྱུ་བསམ་བློ་གཏང་རྒྱུ་བྱུང་བ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་དུས་གང་ལ་དེ་འདྲའི་གི་འདི་ཐུགས་བསྐྱེད་བླ་ན་མེད་པའི་སྒོ་ནས་ད་ང་ཚོ་ད་དེ་རིང་འདི་ནས་ཡིན་ས་རེད། གཉིས་པ་ཁྱད་པར་གྱི་དོན་ནི་ཕལ་ཆེར་འདི་ཡིན་པ་ཡོད། ད་རྩེ་མོ་དང་ཆོས་མཆོག་དང་ཏིང་ངེ་འཛིན་གྱི་བསྐྱེད་པ་དང་མཐོང་ལམ་བྱང་ཆུབ་ཀྱི་ཡན་ལག་བདུན་གྱིས་བགྲོད་པ་དེ་རེད་པས། གཉིས་པ་མཉམ་ཉིད་རྟོགས་པའི་དོན། ད་འདིར་བཤད། གཉིས་པ་མཉམ་ཉིད་རྟོགས་པའི་དོན་ཁ་སང་འོག་ཏུ་ཕྱེ་བྱས། བཞི་པ་མཉམ་ཉིད་རྟོགས་པའི་དོན་ནི་ས་བདུན་པ། ས་བདུན་རང་རྒྱལ་ས་ལ་རིང་དུ་གསུངས། ད་རྩ་ཚིག་དེ་རེད་འདུག་བ། འོ་བྱས་ནས་ཞེས་པ་ལ་སོགས་པ་ཤོ་ལོ་ཀ་གཉིས་དང་ཚིག་རྐང་གཅིག་གིས་བསྟན་ཏེ་ས་དྲུག་པའི་གི་རྟོགས་པ། ས་དྲུག་པའི་གི་རྟོགས་པ་དེ་རང་སངས་རྒྱས་ཀྱི་མངོན་རྟོགས་ཡིན་པས། ག་ཚོད་ཧྲོབ་ཙེ་དེ་ཕྱིན་པ་རེད། ས་དྲུག་པ་ལ་རང་སངས་རྒྱས་དེ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་མཐར་ཕྱིན་ནས་དེ་ནི་རང་སངས་རྒྱས་ཀྱི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་པ་རེད། དེ་གིས་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ནི་གཏིང་ཟབ་པོ་ཧ་ཅང་གི་རྒྱ་ཆེ་བ་ཅིག་རྟོགས་བསྡད་ཡོད་རེད། དེ་བྱང་ཆུབ་སེམས་དཔའ་དེ་ས་དྲུག་པའི་གི་མངོན་རྟོགས་དེ་དང་རང་སངས་རྒྱས་ཀྱི་དགྲ་བཅོམ་པའི་གི་འབྲས་བུ་མངོན་རྟོགས་དེ་གཅིག་པ་རེད་ཟེར་བ། ས་དྲུག་པའི་གི་རྟོགས་པ་དང་རང་སངས་རྒྱས་མངོན་རྟོགས་ཡིན་པས། དེ་ལས་རིང་དུ་གསུངས་པ་ནི་ས་བདུན་པ་ཡིན། ས་དྲུག་པ་དེ་ལས་ཀྱི་རིང་དུ་གསུངས་པ། ས་དྲུག་པ་དེ་ལས་བརྒལ་བ་གསུངས་པ་ནི་ས་བདུན་པ་ཡིན་ཏེ། དེ་རུ་འགྲོ་བར་བྱེད་པ་ལ་གསང་ཆེན་ཐབས་ལ་མཁས་པར། ད་ས་བདུན་པ་ནས་ཡར་ད་རྒྱས་པ་འགྲོ་དགོས་ཀྱི་རེད། ད་བདུན་པའི་སྐབས་ནས་ཡར་འགྲོ་བ་གསང་ཆེན་ཐབས་ལ་མཁས་པར། སེམས་ཅན་རྣམས་བྱང་ཆུབ་ཐོབ་པར་འདོད་པ་དང་། དེ་བྱང་ཆུབ་སེམས་དཔའ་དེས་ད་བྱང་ཆུབ་སེམས་ཡང་ནས་ཡང་དུ་སྦྱངས་ནས་ད་འགྲོ་གི་ཡོད་རེད། ང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ད་འདི་འདྲའི་གི་ཚོགས་བསགས་སྒྲིབ་པ་བྱས་ནས་ས་ལམ་རིམ་པ་བཞིན་དུ་འགྲོ་ཐུབ་པའི་ད་བྱང་ཆུབ་སེམས་ནི་གི་དེ་ནི་ད་ཕན་ཐོགས་ཆེ་བ་མེད་པ། བྱང་ཆུབ་སེམས་ལས་གཏིང་ཟབ་པ་མེད་པ། འོ་ད་དེ་ཡིན་དུས་གང་ལ་དེ་ནི་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཞི་བ་ལྷས་གསུངས་པ་ནང་བཞིན་བྱས་ནས་དེ་ནི་རིང་དུ་སོང་བས་དེ་ནི་ས་བདུན་པར་ཕར་སོང་སྟེ། དེའི་མན་ཆད་དུ་ནི་སེམས་ཉིད་ལ་དེ་ནི་བདག་མེད་པའི་བཟོད་པ་ཐོབ་པ་ཡིན། ད་དེ་མན་ཆད་མ་དེ་ནི་ས་བདུན་པ་བརྒྱད་པ་དགུ་པ་10པ་དེ་ནི་སེམས་ཉིད་ཟེར་བ་དང་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་པ་དེ་རྟོགས་ནས་སེམས་ཉིད་བདག་མེད་པ་ཆོས་ཀྱི་བདག་མེད་པ་རྟོགས་པ་ད་དེ་ཡིན་པ་རེད། དེ་མན་ཆད་དུ་སེམས་ཉིད་ལ་དེ་ནི་བདག་མེད་པའི་བཟོད་པ་ཐོབ་པ་ཡིན་ཏེ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ས་བདུན་པ་ལ་གནས་པའི་ཚེ། བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་མར་མེ་མཛད་དང་ཞལ་མཇལ་ནས། ཞལ་མཇལ་ནས་དེ་ནི་དེའི་བྲམ་ཟེ་ཁྱེའུ་བླ་མ་དེ། དེ་ནི་མེ་ཏོག་ཨུཏྤ་ལ་ལྔ། དེ་ནི་གཏོར་བས་སངས་རྒྱས་ལ་ཡང་གཏོར་ནས། འོ་ད་ཁྱོད་ང་ལ་དེ་ནི་ཆོས་གནང་དགོས་ཀྱི་ཡོད་ཟེར་ནས་དེ་ནི་གཏོར་བས་དེ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས། མེ་ཏོག་ཨུཏྤ་ལ་ལྔ་གཏོར། སངས་རྒྱས་དེ་གིས་དེ་ནི་ཆོས་གསུངས། གསུངས་ནས་དེ་ནི་ས་བརྒྱད་པ་ཐོབ། ད་དེ་ཡིན་པ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་དེ་ནི་ས་བརྒྱད་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོར་གྱུར་ཏེ། དེའི་རྒྱུ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་མར་མེ་མཛད་ཀྱིས་བྲམ་ཟེ་ཁྱེའུ་ཁྱོད་ནི་མ་འོངས་པའི་དུས་སུ་དེ་བཞིན་གཤེགས་པ་དེ་ནི་ཤཱཀྱ་ཐུབ་པ་ཞེས་བྱ་བར་འགྱུར་རོ། ཞེས་ལུང་བསྟན་པས། དེའི་ཚེ་ན་དེ་ནི་ཕྱི་ནང་གི་ཆོས་ཐམས་ཅད་ལ་བདག་མེད་པའི་གི་དོན་དེ་རྟོགས་ཏེ། ཆོས་ཀྱི་བདག་མེད་ས་བརྒྱད་མངོན་དུ་བྱས་ཟེར་དེ་རེད་ད། བདག་མེད་པའི་གི་དོན་རྟོགས་ཏེ་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པས། ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས་རྣམས་དེའི་ཕྱིན་ཆད་དེ་ནི་སོས་ནས་ཞལ་མཐོང་བ་ཡིན་གསུངས། ས་བརྒྱད་པ་ལ་དེ་ནི་སངས་རྒྱས་ཞལ་མཇལ་སངས་རྒྱས་ཤེས་ཟེར་ད་དེ་ཡིན་པ་རེད། གཞི་ནས་དེ་ནི་དེ་དུས་དེ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་མངོན་སུམ་དུ་ད་ཞལ་མཇལ། སངས་རྒྱས་ཟེར་མཁན་དེ་ག་འདྲའི་ཡིན་པ་ཤེས་པ་ཡིན་པ་རེད། སངས་རྒྱས་ཞལ་མཇལ་བ་ཙམ་མ་རེད། སངས་རྒྱས་ཞལ་མཇལ་དེ་དེ་ནི་ཚོགས་ལམ་སྦྱོར་ལམ་དུ་བ་ནས་སངས་རྒྱས་སྤྲུལ་སྐུ་ཞལ་མཇལ་བ་ད་དེ་སངས་རྒྱས་འོ་དེ་སངས་རྒྱས་ཀྱི་ད་གི་ལུང་རྟོགས་ཀྱི་གནས་ཚུལ་དེ་ག་འདྲ་ཡིན་པ་ད་མཁྱེན་གྱི་ཡོད་རེད། ད་ཕྱིན་ཆད་དེ་ནི་སོས་ནས་ཞལ་མཐོང་བ་ཡིན་གསུངས། འཁོར་འདས་མཉམ་པ་ཉིད་དུ་རྟོགས་པ་འདིས་དག་པའི་ས་གསུམ་སྟེ། ད་ང་ཚོ་གནས་འགྱུར་བཞི་རིམ་བྱས་ན་ནི་རོ་གཅིག་དུ་མའི་རྟེན་འབྲེལ་རྟོགས་པ། རོ་གཅིག་དུ་མའི་འཁོར་འདས་མཉམ་པ་ཉིད་དུ་དེ་ནི་རྟོགས་པ་དེ་མངོན་དུ་གྱུར་ནས་རོ་གཅིག་དུ་མའི་རྟེན་འབྲེལ་མངོན་དུ་གྱུར་པ་དེ་རོ་གཅིག་རྟོགས་པའི་རྟོགས་པ་ས་བརྒྱད་པ་དེ་རེད་གསུང་གི་ཡོད་རེད། འོ་དེ་འཁོར་འདས་མཉམ་པ་ཉིད་དུ་རྟོགས་པ་དེས་དག་པའི་ས་གསུམ་སྟེ། དག་ས་གསུམ་གྱི་ནང་ནས་དང་པོ་དེ་རེད་དེ་ཡོད་རེད། འོ་དེ་ནི་ས་བརྒྱད་པ་དང་དགུ་པ་10པ་གསུམ་གྲུབ་པར་བྱེད་དགོས་པའོ། དག་ས་གསུམ་དག་ས་དེ་ལ་འོ་ད་ས་དགུ་པ་10པ་གསུམ་དུ་བགྲོད་ནས་འགྲོ་དགོས་ཀྱི་ཡོད་རེད་གསུངས། བྱས་ད་དེ་ནས་མ་གསང་སྔགས་ད་གསུམ་པ་གསང་སྔགས་བླ་ན་མེད་པའི་གི་སྒོ། དེ་ན་གསང་སྔགས་དེ་ཧྲོབ་ཅིག་གསུང་གི་འདུག་འོ་དེ་དུས་ག་ལ་དེ་ནི་དབང་བསྐུར་ཆེན་པོ་རྒྱལ་བ་ཐམས་ཅད་ཀྱིས། རྩ་ཚིག་དེ་ཡིན་པ་རེད། ཞེས་པ་ལ་སོགས་པ་ཤོ་ལོ་ཀ་གསུམ་དང་ཚིག་རྐང་གསུམ་གྱིས་བསྟན་ཏེ། དེ་ལ་སྤྱིར་ས་བཅུ་རྒྱུན་གྱི་ཐ་མ་ལ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་དབང་བསྐུར་ནས་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་པར་གསུངས་ཏེ། ཡང་འདི་ས་བཅུ་པ་ལ་ས་བཅུ་གི་རྒྱུན་མཐའ་ལ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་དབང་བསྐུར། དབུ་མ་འཇུག་པ་ནང་ལ་ཡོད་རེད། འོ་དེ་ག་ལ། ད་དེ་ཉིད་གང་མེད་ད་ལྟ་ང་ཚོ་དགོངས་གཅིག་ནང་ལ་དེ་ཉིད་གང་མེད་རྫོགས་བྱང་ཐོབ་མི་སྲིད་ཟེར་བ། མངོན་པར་རྫོགས་པར་སངས་རྒྱས་པར་བྱེད་པ་ལ་མདོ་མཚན་ཉིད་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་གཉིས་ཀ་དགོས་རེད་ཟེར་བ། དེ་ཉིད་གང་ཟེར་དེ་སངས་རྒྱས་ཀྱི་ད་ཐབས་རྒྱུ་གཙོ་བོ་ཡིན་པ་རེད། འོ་དེ་འདི་གང་ལ་དེ་ནི་ས་བཅུ་རྒྱུན་མཐའ་ལ་དེ་ནི་དབང་ བསྐུར་དགོས་རེད་གསུངས་པ་ད། འདི་སྐབས་ལ་དེ་ལ་སྤྱིར་ས་བཅུ་རྒྱུན་གྱི་ཐ་མ་ལ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས། ད་བྱང་ཆུབ་སེམས་དཔའ་དེ་ལ་དབང་བསྐུར་ནས་དེ་ནས་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་པར་གསུངས་ཏེ། དེ་ལ་སྤྱིར་ཐེག་པ་ཆེན་པོ་ལ་སྔགས་མཚན་ཉིད་གཉིས་ལས། སྔགས་དང་མཚན་ཉིད་གཉིས་ལས་རྡོ་རྗེ་ཐེག་པ་གསང་སྔགས་སུ་དབང་བསྐུར་བ་གསུངས་ལ། མདོ་སྔགས་གཉིས་ཀྱི་ཁྱད་པར་དབང་ཡིན་ཏེ་ཟེར་དེ་དེ་རེད། གསང་སྔགས་དེ་རྡོ་རྗེ་ཐེག་པ་གསང་སྔགས་སུ་དབང་བསྐུར་བ་གསུངས་ལ། མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཡང་དབང་བསྐུར་བ་གསུངས་པ་དེ་ཡོད་རེད་གསུངས། ད་གིན་ཞུས་ཡིན་པ། དེ་ཚོ་གཞུང་། དེ་ནི་བཀའ་ཐ་མའི་གི་དེ་ནི་གཞུང་དེ་ཚོ་ན་མང་པོ་ཡོད་ས་རེད། དབུ་མ་འཇུག་པའི་ནང་ལ་ཡོད་རེད། དེ་གསུངས་ཏེ། ད་དེ་བཞིན་གཤེགས་པའི་གི་སྙིང་རྗེ་ཆེན་པོས་བསྟན་པའི་གི་མདོ་ལས། དེ་ནི་པདྨའི་གི་གདན་ཆེན་པོ་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་དང་རྒྱ་ཁྱོན་མཉམ་པར་གཅིག་གི་དབུས་ཀྱི་ལྟེ་བ་ལ། དེ་འདྲའི་གི་པདྨའི་འདབ་མ་ཆེན་པོ་དེ་འདྲའི་གི་དབུས་ཀྱི་ལྟེ་བ་ལ། དེ་ནི་བྱང་ཆུབ་སེམས་དཔའ་གསུང་གི་དབང་ཕྱུག་རྒྱལ་པོ་བཞུགས། དཔེ་ཆ་བཞག་ན། ད་བྱང་ཆུབ་སེམས་དཔའ་གཅིག་གི་མཚན་དེ་སུ་སྨོས་པ་རེད། གསུང་གི་དབང་ཕྱུག་རྒྱལ་པོ་བཞུགས། པདྨའི་གི་ལྟེ་བ་ལ། དེ་ནི་པདྨ་འདབ་མ་ཕྱོགས་བཅུར་གྱེས་པ་རྣམས་ལ་དེ་ནི་བྱང་ཆུབ་སེམས་དཔའ་ཚད་མེད་པ་བཞུགས་ནས། ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་ཀྱི་དེ་ནི་ཐུགས་ཀ་ནས་དེ་ནི་འོད་དང་འོད་ཟེར་གྱི་ཚོགས་ཚད་བཟུང་མེད་པ་བྱུང་སྟེ། ད་དེ་ནི་ད་ལྟ་བུམ་པའི་དབང་ཡོད་པ། གསང་བའི་དབང་། དབང་གསུམ་པ་ཤེས་རབ། དབང་བཞི་པ་དང་དེ་ཚོ་དབང་དུ་བསྐུར་དགོས་པ་ད། འོད་དང་འོད་ཟེར་གྱི་ཚད་བཟུང་མེད་པར་བྱུང་སྟེ། བྱང་ཆུབ་སེམས་དཔའ་གསུང་གི་དབང་ཕྱུག་རྒྱལ་པོ་ལ་ཐིམ། སྐུ་གསུང་ཐུགས་ལ་ཐིམ་པ་དང་། དེས་བྱང་ཆུབ་སེམས་དཔའ་དེས་དེ་ནི་ཡེ་ཤེས་དང་ཤེས་རབ་དང་དབང་། ཤེས་རབ་དང་ཟེར་ད། ཆོས་ཐམས་ཅད་འདི་རེད། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཤེས་རབ། འོ་ད་དེ་འདྲ་གི་དེའི་ཡེ་ཤེས་དང་ཤེས་རབ་དང་དེ་ནི་དབང་དང་དེ་ནི་གཟི་བརྗིད་ཀྱིས་བྱང་ཆུབ་སེམས་དཔའ་གཞན་ཐམས་ཅད་ཟིལ་གྱིས་མནན་ཏེ་བཞུགས། བྱང་ཆུབ་སེམས་དཔའ་ཡང་དག་གསུང་གི་དབང་ཕྱུག་རྒྱལ་པོ་དེ་ལ་དབང་དེ་འདྲ་བསྐུར་འདུག་དེ་ནི་བྱང་ཆུབ་སེམས་དཔའ་དེས་དེ་ནི་བྱང་ཆུབ་སེམས་དཔའ་གཞན་ཐམས་ཅད་དེ་ནི་གཟི་བརྗིད་ཀྱི་དབང་ཐམས་ཅད་དང་བྱང་ཆུབ་སེམས་དཔའ་གཞན་ཐམས་ཅད་དེ་ནི་ཟིལ་གྱིས་མནན་ཏེ་བཞུགས་པར་གསུངས་པ་དང་། དེ་དང་ཚུལ་མཐུན་པར་སངས་རྒྱས་མདོ་སྡེ་ཕལ་པོ་ཆེར་ཡང་གསུངས། མདོ་ནང་ལས་དེ་གསུངས་འདུག་ཨ། དབང་བསྐུར་བ་དེ་ལྟ་བུ་ནི། རྒྱ་ཆེར་ལུས་རྣམ་པར་དག་པ་འགྲོ་བ་འདའོ། རྒྱ་ཆེར་ལུས་རྣམ་པར་དག་ནས་དབང་གི་སྒོ་ནས་ལུས་དེ་གའི་ལུས་ཀྱི་དྲི་མ་དག་ངག་གི་དྲི་མ་དག་ཡིད་ཀྱི་དྲི་མ་དག་ནས་ལུས་རྣམ་པར་དག་པ་འགྲོ་བར་འདའོ། དེ་ལ་སྤྱིར་དབང་གིས་ལུས་ངག་ཡིད་གསུམ་གྱི་དྲི་མ་དག་པ་དང་ཟེར་བ་དང་ད་ལྟ་ང་ཚོ་ཏིང་ངེ་འཛིན་གྱི་དབང་བསྐུར་ན་ཡོད་པ་ནང་བཞིན་རེད། བུམ་པའི་དབང་གིས་ལུས་ཀྱི་དྲི་མ་དག་གསང་བའི་དབང་གིས་ངག་གི་དྲི་མ་དག་ཤེས་རབ་ཡེ་ཤེས་ཀྱི་དབང་གིས་ཡིད་ཀྱི་དྲི་མ་དག་རེད་བ། ཡིད་གསུམ་གྱི་དྲི་མ་དག་པ་དང་དེ་གསུམ་ཆར་དུ་འཛིན་པའི་གི་དྲི་མ་དག་པ་དེ་དབང་བཞི་པ། འོ་ཅེས་དྲི་མ་དག་པས་དེ་ནི་དེ་ལྟ་བུའི་དེ་ནི་དབང་ནི་རྡོ་རྗེ་ཐེག་པ་སྔགས་ལ་སྤྱོད་པས། དེ་འདྲའི་དབང་ཐོབ་ནས་དེ་ནི་རྡོ་རྗེ་ཐེག་པ་སྔགས་ཀྱི་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ལམ་ལ་སྤྱོད་པས་གསང་སྔགས་དབང་གི་ཁྱད་པར་དུ་འཕགས་པ་ཡིན། མདོ་དང་སྔགས་ཀྱི་ཁྱད་པར་དབང་ཡིན་ཏེ་ཟེར་ཏེ་འོ་ད་དེ་རེད་གསུངས་པ། གསང་སྔགས་དབང་གི་ཁྱད་པར་དུ་འཕགས་པ་ཡིན་ཏེ། འོག་མ་བྱ་སྤྱོད་ཀྱི་རྒྱུད་དུ་ཡང་དབང་གསུམ་པོས་ལུས་ངག་ཡིད་གསུམ་གྱིས་དག་པར་བྱས་པ་ཙམ་དུ་མཆོག་དང་ཐུན་མོང་གི་དངོས་གྲུབ་ཀྱི་རིམ་པ་ཚུལ་ཇི་ལྟར་འབྱུང་བ་ཕྱོགས་ཙམ་བཤད་པ་རྣམས་དེར་བྱ་རྒྱུད། བྱ་རྒྱུད་ལ་ཆུ་དང་ཅོད་པན་གྱི་དབང་། དེ་ནས་སྤྱོད་རྒྱུད་ལ་རྡོ་རྗེ་དང་དྲིལ་བུའི་དབང་། དེ་ནས་མིང་གི་དབང་། དེ་ནས་ཡང་སྤྱོད་རྒྱུད་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་དེ་ནས་རྡོ་རྗེ་ད་ལྟ་ཆུ་དང་ཅོད་པན་རྡོ་རྗེ་དང་དྲིལ་བུ་དང་དེ་ནས་མིང་དང་དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་། དེ་འདྲའི་རིགས་ལྔའི་རྒྱལ་བ་རིགས་ལྔའི་གི་དབང་ད་དེ་འདྲའི་ཡོང་གི་ཡོད་རེད་དེ། དེ་འདྲ་ཡིན་དུས་ག་ལ་ལུས་ངག་ཡིད་གསུམ་དག་པར་བྱས་པ་ཙམ་དུ་མཆོག་དང་ཐུན་མོང་གི་དངོས་གྲུབ་ཀྱི་རིམ་པ་ཚུལ་ཇི་ལྟར་འབྱུང་བ་ཕྱོགས་ཙམ་བཤད་པ་རྣམས་དབང་བསྐུར་བའི་ཚུལ་གྱིས་འབྱུང་བར་གསུངས་ཏེ། རྒྱུ་ངེས་པ་ཅན་གྱི་འབྲས་བུ་ཡིན་པའི་ཕྱིར་རོ། རྒྱུ་ངེས་པ། རྒྱུ་ཡོད་པ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཐོབ་པ། རྒྱུ་དེ་མེད་ན་འབྲས་བུ་ཐོབ་རྒྱུ་མེད་པ་ཡིན་དུས་རྒྱུ་ངེས་པ་ཅན་གྱི་འབྲས་བུ་ཡིན་པའི་ཕྱིར་རོ། འོ་དེ་ཚོ་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་དེ་རེད་གསུང་བ་རེད། འོ་ད། རྒྱུ་ཕ་རོལ་ཏུ་ཕྱིན་པར་ནི། རྒྱུ་དབང་བསྐུར། རྒྱུ་དབང་བསྐུར་སྔགས་སུ་གསུངས་པ་དེ་ལྟ་བུ་མེད་པའི་རྒྱུ་ཕ་རོལ་ཏུ་ཕྱིན་པའི་ནང་ལ་དབང་བསྐུར་གྱི་དེ་འདྲ་གི་ཆ་ཤས་དེ་ཡོད་མ་རེད་གསུང་དགོས་ས་རེད། ཕ་རོལ་ཏུ་ཕྱིན་པ་ནི་རྒྱུ་དབང་བསྐུར་སྔགས་སུ་གསུངས་པ་དེ་ལྟ་བུ་མེད་པས་སོ། དེའི་ཁྱད་པར་འབྲས་བུ་ཡང་དེ་ནི་མཐོ་བ། དེའི་ཁྱད་པར་འབྲས་བུ་ཡང་དེ་ནི་མཐོ་བ་སྐུ་བཞི་དང་། སྐུ་བཞི་མཐོ་བ་སྐུ་བཞི་དང་དམའ་བ་གསང་སྔགས་ཀྱི་དངོས་གྲུབ་ཀྱི་ལས་ཕྲན་ཚེགས་ལས་ཆ་མིན་ཆུང་ངུ་དེ་འདྲ་ཕྲན་ཚེགས་དང་བཅས་པ་རྣམས་མི་འབྱུང་བ་ངེས་པའི་ཕྱིར་རང་ཉིད་དང་། མདོ་མཚན་ཉིད་ཐེག་པ་ལ་དང་གི་དབང་གིས་དེ་ནི་དེ་འདྲ་གི་དབང་བསྐུར་གྱི་རྒྱུ་དེ་མེད་པ་ཡིན་དུས་དེ་འབྲས་བུ་དེ་ཡོད་མ་རེད། དེའི་དབང་བསྐུར་གྱི་རྒྱུ་དེ་ཡོད་ན་འབྲས་བུ་དེ་ཐོབ་པ་ཡོད་རེད་གསུངས་པ་ཡིན་པར་གདའ། འདི་གང་ལ། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཕ་རོལ་ཏུ་ཕྱིན་པར་དབང་དང་འབྲས་བུ་དེ་ལྟ་བུ་མ་གསུངས་སོ་ཟེར། ཡིན་དུས་གང་ན་དེ་ཉིད་གང་མེད་རྫོགས་བྱང་ཐོབ་མི་སྲིད་ཟེར་གནད་འགག་དེ་ཡིན་པ་རེད། སྐབས་རེ་སྐབས་རེ་ང་ཚོ་དགོངས་གཞི་ན་ཡོད་པ། མཚན་ཉིད་ཐེག་པའི་ཚེ་གཅིག་གིས་སངས་རྒྱ། དེ་ཡོད་པ་དཔེར་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་མཆོད་པ་དེ་མཇལ་ནས་སྐུ་ཚེ་དེ་ལ་ས་བརྒྱད་པ། ས་བརྒྱད་པ་ཡན་ཆད་ཐོབ་པའི་ལོ་རྒྱུས་དེ་ཡོད་པ་བརྒྱད་པ་10་པ་བར་དུ་འོ་དེ་འདྲ་ཡོད་རེད། ཡིན་ན་ཡང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དབང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་དེ་རེད། གསུངས་སོ། དེ་ཡང་སྔགས་བླ་ན་མེད་པའི་རྒྱུད་དུ་དབང་བཞི་གསུངས་པ་དེ་ཙམ་དེ་ནི་དགོངས་ལ་སྐུ་བཞི་ཐོབ་པའི་ཕྱིར་དགོངས་པས། སྐུ་བཞི་ཐོབ་པའི་ཕྱིར་དགོངས་པ། འོ་ད་བུམ་པའི་ད་ལྟ་ང་ཚོ་དེར་བ་བུམ་པའི་དབང་གིས་སྤྲུལ་སྐུ། གསང་བའི་དབང་གིས་ལོངས་སྐུ། ད་མ་ཤི་ད་ཡོང་གི་བ་ད། འོ་དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་གིས་བདེ་བ་ཆེན་པོའི་སྐུ། དབང་བཞི་པའི་གི་དེ་ནི་ཆོས་ཀྱི་སྐུ། འོ་དེ་འདྲ་ཡོང་བ་དགོངས་པས་དེ་ནི་དབང་བཞི། དབང་བཞི་པོ་འདི་མ་བསྐུར་ན་འབྲས་བུ་སྐུ་བཞི་ཐོབ་པར་འགྱུར་མི་སྲིད་པའི་ཕྱིར། འདིར་གདུལ་བྱའི་གཉེན་པོ་སྐུ་བཞི་ཐོབ་པ། གདུལ་བྱ་འཁོར་གྱི་དབང་ཐོབ་དགོས་ཏེ། དེ་ལ་བུམ་པའི་དབང་གིས་སྤྲུལ་སྐུ་དང་། བུམ་པའི་དབང་གིས་སྤྲུལ་སྐུ། དེ་ནས་གསང་བའི་དབང་གིས་ལོངས་སྐུ། ཤེས་རབ་ཡེ་ཤེས་ཀྱི་དབང་གིས་བདེ་བ་ཆེན་པོའི་སྐུ། ཚིག་དབང་རིན་པོ་ཆེ་དེ་ནས་ཆོས་ཀྱི་སྐུ་ཐོབ་པར་གསུངས་སོ། འོ་བྱས། འོ་ན་བྱང་ཆུབ་ཏུ་སངས་རྒྱ་བར་བྱེད་པ་ལ་མཚན་ཉིད་མི་དགོས། སྔགས་གཅིག་པུས་ཆོག་ན། མཚན་ཉིད་མདོ་མཚན་ཉིད་ཐེག་པ་དེ་དགོས་ཀྱི་མི་འདུག་བ། སྔགས་གཅིག་པུས་ཆོག་གི་རེད་པ་ཟེར་ན་གསུང་བ་རེད། དེ་འདིར་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་པ་ལ་སྔགས་དང་མཚན་ཉིད་གཉིས་ཀ་དགོས་གསུངས་པས་གཉིས་ཀའི་སྒོར་འཇུག་དགོས་ཟེར་བ། དེ་ཉིད་གང་མེད་རྫོགས་བྱང་ཐོབ་མི་སྲིད་ཟེར་དེ་རེད། སྔགས་ཀྱི་ཉམས་ལེན་དེ་ཡང་དག་པ་ཅིག་ཡོང་བར་བྱེད་པ་ལ་མདོ་མཚན་ཉིད་ཐེག་པ་སྔོན་དུ་འགྲོ་དགོས་པ་རེད། མདོ་མཚན་ཉིད་ཐེག་པ་ག་ཟེར་ན། འཁོར་བ་ག་ཚོད་བདེན་བཞི་གསུངས་པ་ནང་བཞིན་བྱས་ནས་དང་པོ། སྡུག་བསྔལ་གྱི་འཁོར་བ་སྡུག་བསྔལ་གྱི་རང་བཞིན། དེའི་རྒྱུ་ཀུན་འབྱུང་། དེ་ནས་ཡང་ངེས་འབྱུང་སྐྱེས་ནས་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་ནས་དེ་ནས་ཡང་། ཅེས་འགོག་པ་ཐོབ་པར་བྱེད་པ་ལ་དེ་ནི་བྱང་ཕྱོགས་སོ་བདུན་དང་ཁྱད་པར་དུ་དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་ནི་རིམ་པ་བཞིན་དུ་དེ་ནི་དཀོན་མཆོག་གསུམ་ལ་འོ་ད་དེ་འདྲའི་བྱུང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱས། ཉན་ཐོས་ཀྱི་བྱང་ཆུབ་རང་རྒྱལ་གྱི་བྱང་ཆུབ་དེའི་སྒང་ལ་དེ་ནི་བྱམས་པ་དང་སྙིང་རྗེ་བཅངས་ནས་དེ། ཞེས་བྱམས་པ་དང་སྙིང་རྗེ་བཅངས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནི་བྱང་ཆུབ་སེམས་དཔའི་གི་ཐེག་པ། ཕ་རོལ་ཏུ་ཕྱིན་པའི་ད་ཕར་ཕྱིན་དྲུག་ལ་སོགས་པ་དེ་ག་ཐམས་ཅད་བཅངས་ནས་ད་འགྲོ་དགོས་ཀྱི་ཡོད། དེ་འགྲོ་དུས་སྒང་ལ་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ད་མདོ་མཚན་ཉིད་ཐེག་པ་ནས་གསུངས་ཏེ་འདི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དང་གསུངས་པ་ནང་བཞིན་བྱས་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ་ཚང་མ་འགྲོ་ནས་དེ་གཞི་ནས་ཡང་སྔགས་ལ་འགྲོ་ན་དེ་ནི་སྔགས་ཀྱི་ཉམས་ལེན་ལ་ད་ལྟ་ང་ཚོ་ད་ལྟ་ཐ་མལ་པའི་ལུས་དེ་སྦྱངས་ནས་ཐ་མལ་པའི་ལུས་དེ་སྦྱངས་ནས་དེ་ནི་དབང་གིས་དེ་ནི་རྩིས་ཟིན་ནས་རང་ཉིད་ཡི་དམ་གྱི་ལྷ་ཡི་དཀྱིལ་འཁོར་དེ་ག་འདྲ་རེད་ཟེར་ན། སྣང་སྟོང་ལུས་སྣང་སྟོང་སྒྱུ་མ་ལྟ་བུ། ངག་གྲགས་སྟོང་། སེམས་གསལ་སྟོང་། འོ་ད་དེ་འདྲའི་བྱས་ཏེ་དེ་ནི་བསྐྱེད་རིམ་དང་རྫོགས་རིམ་བྱས་ནས་འགྲོ་དེ་འགྲོ་དགོས་པ་དེ་ཚོ་དབང་ཞུས། འོ་ད་རིམ་པ་བཞིན་དུ་འགྲོ་ནས་དེ་འདུག་བྱས་ནས་སངས་རྒྱས་དགོས་ཡོད་དུས། སྒྲིབ་པ་དེ་དག་དེ་ང་ཚོ་སེམས་ལ་ཡོད་པའི་སྒྲིབ་པ་ཐམས་ཅད་དང་དང་པོ་སྒྲིབ་པ་རགས་པ་ནས་ཡར་རིམ་པ་བཞིན་དུ་ཡར་འགྲོ་ནས་དེ་ནི་ཡར་སྔགས་ཐོག་སུ་འཇུག་དགོས་དུ་ཆགས་ཀྱི་ཡོད་རེད། ཡིན་དུས་ང་ཚོ་སྔགས་ག་དུས་སྔགས་ཀྱི་ཉམས་ལེན་ག་དུས་བྱེད་ཀྱི་ཡོད་ན་དེ་ནི་ཅིག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་ཟེར་དེ་ཡོད་པ། ཨོཾ་ཤུནྱ་ཏ་ཛྙཱ་ན་ད་དེ་འདྲའི་དང་པོ་ཚང་མ་སྟོང་ཉིད་དུ་སྦྱངས། སྟོང་ཉིད་དེའི་གི་དེ་ནི་ཀློང་ལས་སྟོང་ཉིད་དེའི་གི་རང་མདངས་མ་འགགས་པ། དེ་ནི་ད་ལྟ་གླིང་བཞི་གླིང་ཕྲན་རི་རབ་དང་བཅས་པ་དེ་ནི་སྔགས་ཀྱི་དེ་ནི་དཀྱིལ་འཁོར་དུ་ཡར་བསྒྲུབས་ནས་འོ་ད་སངས་རྒྱས་དགོས་པ་འདུག་སེ་ཡིན་པ་རེད། ཡིན་དུས་གང་ལ་ཕྱི་ནང་གཉིས་ཀྱི་སྔགས་དེ་ཁྱད་པར་དེ་འདྲ་ཡོད་རེད། ང་ཚོ་ཕྱི་ལོགས་ཀྱི་ཅིག་ནང་པའི་གི་འགྲོ་སྟངས་ཞེ་དྲག་མ་ཤེས་མཁན་དེ་ཚོ་ཤེས་ཀྱི་རེད། ནང་པ་དང་ལྷག་པར་དུ་ང་ཚོ་རྡོ་རྗེ་ཐེག་པའི་གི་གསང་སྔགས་འགྲོ་སྟངས་མ་ཤེས་ཏེ། བོད་ཀྱི་ཆོས་དེ་ཧིན་དུ་ཆོས་དང་འདྲེས་བསྡད་ཡོད་རེད་དེ་འདྲ་བཤད་ཀྱི་ཡོད་རེད། བོན་ཆོས་དང་འདྲེས་བསྡད་ཡོད་རེད། གསང་སྔགས་ཀྱི་ཆོས་དང་འདྲེས་བསྡད་ཡོད་རེད། སངས་རྒྱས་ཆོས་ཡང་དག་པ་ཞིག་མ་རེད་ཟེར་བ་དེ་འདྲ་གསུང་གི་ཡོང་གི་ཡོད་རེད། འོ་ད་དེ་ཚོའི་འགྲོ་སྟངས་དེ་ག་དེ་ཤེས་སོང་ན་དཔེ་ཁག་ཁག་ཆགས་བསྡད་ཡོད་རེད། ཧིན་དུ་ཆོས་ང་ཚོ་གོ་ཡ་ཡོད་མ་རེད། རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཡ་ཡོད་མ་རེད། དེ་ནས་ཡ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་འགྲོ་དགོས་ཡ་ཞེ་དྲག་ཡོད་མ་རེད། ཕར་ཕྱིན་དྲུག་ལྷག་པར་དུ་སྟོང་ཉིད་རྟོགས་དགོས་ཡ་ཡོད་མ་རེད། ཁོ་རང་འདུག་སེ་དེ་ཁྱད་པར་དེ་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་གི་གསང་སྔགས་ཀྱི་ཆོས་དེ་དེ་འདུག་ཅེས་ང་ཚོ་ད་ལྟ་དགོངས་གཅིག་ནང་གསུངས་པ་ནང་བཞིན་གྱི་འགྲེལ་བཤད་དོན་དུ་ཡག་པོ་བརྒྱབ་པ་ཡིན་ན། དེ་ནི་གཞན་དག་གི་ནང་པ་ཐམས་ཅད་དེ་དངོས་གནས་ཡག་པོ་ཞིག་འདུག་ག་བསམ་པ་ཞིག་སླེབས་ཀྱི་རེད། ལྷག་པར་དུ་ང་ཚོ་འཇིག་རྟེན་གསུམ་མགོན་གྱིས་ད་རྩལ་དུ་བསྙེན་ནས་གསུངས་པ་འདུག་ག་ཕྱག་ཆེན་ཚུལ་ཁྲིམས་གནད་ཀྱི་ཁྱད་པར་ཆོས། དེ་ག་ལ་འདུག་གསང་སྔགས་ནང་ལ་ཚུལ་ཁྲིམས་དེ་མེད་དུ་མི་རུང་བ་རེད་ཅིག་ཅིག་བཤད་འོང་ན། ད་དེ་ཁྱོད་ནང་པ་མ་རེད་ཟེར་ཁྱོད་ཁོ་ཚོས་བཤད་ཐུབ་མ་རེད། ཁྱེད་ཚོ་ང་ཚོ་སྤྱི་བཏང་མཁས་པ་ཐམས་ཅད་འདི་ཚོ་ད་གསང་སྔགས་ལ་སོང་ན་ཚུལ་ཁྲིམས་དགོས་མ་རེད། ང་ཚོ་གསང་སྔགས་རེད། འདུལ་བ་ཐེག་དམན་རེད་བཤད་དེ་རོ། འོ་ད་སྐྱོན་དེ་ནས་ལྷག་འགྲོ་གི་རེད། ང་ཚོ་འཇིག་རྟེན་གསུམ་མགོན་ད་འདུལ་བ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཟེར་བ། དམ་ཆོས་འདུལ་བ་ཐེག་པ་ཐུན་མོང་དུ། ལྷག་པར་ཐེག་པ་ཆེན་པོ་གསལ་བར་བཞུགས། ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཉིད་ཡིན། དཔེ་ཁོ་རང་རྩལ་དུ་བཏོན་ཅིག་གསུངས་འདུག་ག་ལ། ད་དེ་ཁོ་ཚོ་ཁྱོད་མ་རེད་ལབ་ཤག་ཁྱོད་ཡོད་མ་རེད། ཁོ་ཚོ་ཁྱོད། དཔེར་ན་ཐེག་པ་ཐུན་མོང་ང་ཚོ་ཉན་ཐོས་གནས་བརྟན་སྡེ་པ་ཁོ་ཚོ་གི་བྱམས་པ་སྦྱང་གི་ཡོད་རེད། སྙིང་རྗེ་སྦྱང་གི་ཡོད་རེད། མེ་ཏ་ཀ་རུ་ཎ་ཟེར་ཁོ་ཚོ་ཆེད་དུ་གཉེར་ནས་ཁོ་ཚོ་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཁོ་ཚོ་ཁ་ཤས་སྐད་ཆ་མང་པོ་དུ་བྱུང་མ་སོང་། ཁ་ཤས་ཅིག་གིས་དེ་ནི་བྱང་ཆུབ་སེམས་དགོས་ཡ་ག་རེ་ཡོད་རེད་ཟེར་དེ་ངས་ལབ་ཡིན། དེ་འདྲ་བྱས་ན་བྱམས་པ་སྒོམ་དགོས་རྒྱུ་མཚན་ག་རེ་ཡོད་རེད། སྙིང་རྗེ་སྒོམ་དགོས་རྒྱུ་མཚན་ག་རེ་ཡོད་རེད། རེད་བ། བྱམས་པ་སུ་ལ་སྒོམ་དགོས་ཡོད་རེད། སྙིང་རྗེ་སུ་ལ་སྒོམ་དགོས་ཡོད་རེད། རེད་བ། ཨོ། དེ་ཚོ་ད་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་ཡོད་རེད་བ། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་ཡོད་རེད་བ། དེ་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་སྒོམ་དགོས་ཡོད་དུས་ག་ལ། དེ་ནི་བྱང་ཆུབ་སེམས་ད་མ་སྒོམ་པ་ཐབས་ཤེས་ག་རེ་འདུག་སྐད་ཆ་དུ་བཤད་ཤོད་ད། ད་མ་རེད་ཟེར་ཁྱོད་ཡོད་མ་རེད། ད་ཁོ་རང་ང་ཚོ་ཁས་ལེན་གྱི་མེད་ཟེར་ན་ད་ད་ག་རེ་ཁོ་རང་ཆ་ཁས་མི་ལེན་རེད་མ་གཏོགས། དངོས་ཡོད་གནས་ཚུལ་ཐོག་ལ་ད་དེ་ཁས་མི་ལེན་པ་ཅིག་ཐབས་ཤེས་ཡོད་མ་རེད། འོ་ད་གནས་ཚུལ་གནད་འགག་དེ་འདྲའི་ཚོ་ང་ཚོ་ཉམས་ལེན་བྱེད་སྟངས་ཡིན་ན་རེད། རྗེས་མ་མི་ལ་ཕར་འགྲེལ་བཤད་རྒྱག་ཡ་བྱེད་སྟངས་ཡིན་རེད། དེ་ཚོ་ཚང་མ་འདུག་སེ་འདུག་སེ་ཡོད་རེད། དེ་འདུག་སེ་ཐུགས་ལ་བཞག་ནས་ང་ཚོ་དེ་ཤུགས་རྒྱག་དེ་གལ་ཆེན་པོ་འདུག་ཨ། སོ་སོ་རང་མགོ་གཅིག་ཏུ་མ་བྱས་པ་བྱས། སོ་སོ་སངས་རྒྱས་བསྟན་པ་སྤྱི་ཟེར་མཁན་དེ་ག་འདྲ་དགོས་ཀྱི་འདུག་དེ་བསམ་བློ་ག་འདྲ་བཏང་དགོས་ཀྱི་འདུག་དེ་ཕན་ཐོགས་ག་འདྲ་བྱེད་དགོས་ཀྱི་འདུག་དེ་བསམ་བློ་བཏང་དང་། ཏན་ཏན་ང་ཚོ་དེ་བསྟན་པ་ཞབས་ཕྱི་ཆེན་པོ་ཞེ་པོ་ཅིག་ཞུ་ཐུབ་ཀྱི་རེད། འོ་ད་གནད་འགག་དེ་ལས་ཆགས་བསྡད་ཡོད་རེད། འོ་དེ་རེད་བ། འོ་དེ་ཡིན་དུས་གང་ལ་ད། དེ་ཡང་དེ་ནི་སྔགས་བླ་ན་མེད་པའི་རྒྱུད་དུ་དབང་བཞི་གསུངས་པ་དེ་ཙམ་གོང་ལ་བསྐུར་ཞུ་ཐུབ་པའི་ཕྱིར་འདོད་པའི་གནས་ཡིན་ཟེར་ནས་དེ་རེད་དོ། སྨྲ་བ་དེ་ཕྱིན་སོང་། སྟོན་པ་བཅོམ་ལྡན་འདས་ཀྱིས་ཕ་རོལ་ཏུ་ཕྱིན་པ་ ཕྱིན་པར་དབང་དང་དེ་ལྟ་བུ་མ་གསུངས་སོ། དེ་ཡང་སྔགས་བླ་ན་མེད་པའི་རྒྱུད་དུ་དབང་བཞི་གསུངས་པ་དེ་ཙམ་དགོངས་ལ་སྐུ་བཞི་ཐོབ་པའི་ཕྱིར་དགོངས་པ། འོ་དགོངས་པའི་དེ་ནི་རྒྱུ་དབང་བཞི་པོ་འདི་མ་བསྐུར་ན་འབྲས་བུ་སྐུ་བཞི་ཐོབ་པར་འགྱུར་མི་སྲིད་པའི་ཕྱིར། འདིར་འདུལ་བྱེད་གཉེན་པོ་འདུལ་བར་བྱེད་པ་ཉོན་མོངས་པ་སྒྲིབ་པ་ཐམས་ཅད་པ་འདུལ་བར་བྱེད་པ་སེམས་འདུལ་བར་བྱེད་པ་གཉེན་པོར་སྐུ་བཞི་ཐོབ་པ་གདུལ་བྱ་དེ་ནི་འཁོར་གྱི་དབང་ཐོབ་དགོས་ཏེ། དེ་ལ་བུམ་པའི་དབང་གིས་སྤྲུལ་སྐུ། གསང་བའི་དབང་གིས་དེ་ནི་ལོངས་སྐུ། ཤེས་རབ་ཡེ་ཤེས་ཀྱི་དབང་གིས་བདེ་བ་ཆེན་པོའི་སྐུ། ཚིག་དབང་རིན་པོ་ཆེ་ཆོས་ཀྱི་སྐུ་ཐོབ་པར་གསུངས་སོ། འོ་ན་བྱང་ཆུབ་ཏུ་སངས་རྒྱ་བར་བྱེད་པ་ལ་མཚན་ཉིད་མི་དགོས། འོ་དེ་སྔགས་གཅིག་པུས་ཆོག་ན་འདིར་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་པ་ལ་སྔགས་དང་དེ་ནི་སྔགས་མཚན་ཉིད་གཉིས་ཀ་དགོས་གསུངས་པས་གཉིས་ཀའི་སྒོར་འཇུག་དགོས། འོ་ད་དེ་ད་འདི་འགྲེལ་བཤད་ཞུ་བ་དེ་གའི་དེ་རེད། འཇུག་པའི་དུས་ཀྱང་དེ་ནི་གསང་སྔགས་པ་དང་གསང་སྔགས་པ་དང་པོ་ནས་ཕ་རོལ་ཏུ་ཕྱིན་པར་འཇུག་དགོས། ཕར་ཕྱིན་མདོ་མཚན་ཉིད་ཐེག་པ་གསུངས་པ་རེད། འཇུག་དགོས། ཕར་ཕྱིན་པ་ས་བརྒྱད་པ་ཐོབ་པ། ཕར་ཕྱིན་པ་ས་བརྒྱད་པ་ཐོབ་ནས་སྔགས་སུ་ཞུགས་པས་ཆོག་ཟེར་ཏེ་དེ་ག་རེ་ཟེར་ན། ཕར་ཕྱིན་པ་ས་བརྒྱད་པ་ཐོབ་སོང་ན་ད་གསང་སྔགས་ལ་འཇུག་ན་གསང་སྔགས་ནང་གི་སྒྲ་ཇི་བཞིན་པ་ཐམས་ཅད་ད་ང་ཚོ་སྣང་ཐུབ་ཡོད་ས་རེད། ད་ལྟ་ང་ཚོ་མི་ཚང་མ་ཤ་ལ་སོགས་པ་དེ་དག་དེ་དག་རེད་བ། ད་དེ་ཚང་མ་བདུད་རྩིར་དངོས་སུ་གྱུར་ནས་དེ་འདྲ་གི་ཁོ་སྟོང་ཉིད་བྱང་ཆུབ་ཀྱི་སེམས་དང་དེ་ནི་སྟོང་ཉིད་རྟོགས་པའི་གི་ཤེས་རབ་ཀྱི་ནུས་པ་དེ་ལ་བརྟེན་ནས་དེ་ནི་འཁོར་བའི་རང་བཞིན་མྱང་འདས་དུ་རྟོགས་སོང་བ་རེད། རོ་གཅིག་དུ་མའི་རྟེན་འབྲེལ་དེ་རྟོགས་བསྡད་ཡོད་རེད། དེ་ཡིན་དུས་ང་ལ་གསང་སྔགས་ནས་གསུངས་པའི་སྒྲ་ཇི་བཞིན་པ་དེ་བྱང་ཆུབ་སེམས་དཔའ་དེ་སྣང་ཐུབ་ཀྱི་ཡོད་ས་རེད། འོ་དེ་དེ་གསུང་གི་ཡོད་ས་རེད། ད་ལྟ་ང་ཚོ་དབང་བསྐུར་ཞུ་ཡག་ཚང་མ་དེ་རེད། མང་ཆེ་བར་ཆད་སེལ་ཡག་རེད། སྐུ་ཚེ་རིང་པོ་ཡོང་ཡག་དང་བྱ་བ་ལམ་འགྲོ་ཡོང་ཡག་དང་དབང་ཞུ་ཡག་ཚང་མ་སང་མི་ཁ་ཤས་ཁ་ཤས་ནི་ཡག་པོ་ཡོད་ཀྱི་རེད་བ། ཡ་དེ་དེ་ལོས་ཡོད། དེ་རེད་པ་ནི་མང་ཆེ་མི་མང་མང་ཆེ་དེ་རེད། ཅེ་ཡ་གི་ཅེ་ཅེ་བུམ་པ་མགོ་ལ་བཞག་བདུད་རྩི་དེ་བཞེས་དབང་ཐོབ་སོང་ཟེར་ཁ་ཤས་དེ་ནི་ཅིག་འགྲོ་གི་རེད། ད་ཅིག་ན་ཚ་མི་ཡོང་བ་འདྲ་སོང་དེ་འདྲ་ཅིག་བྱ་བ་ལམ་འགྲོ་ཡོང་བ་འདྲ་སོང་བ་དེ་འདྲ་ཅིག་བར་ཆད་མི་ཡོང་བ་ད་མང་ཆེ་འདྲ་དེ་འདྲ་ཅིག་རེད། མ་གཏོགས་ད་དངོས་གནས་དབང་བསྐུར་ད་ད་འདི་ཆགས་འདུག་དབང་བསྐུར་ཟེར་བ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་དེ་དེ་འདྲ་གང་ཟག་རྒྱུད་ལ་ཕར་བསྐུར་ནས་ད་ང་ཚོ་ད་ལྟ་ཐེག་ཆེན་བསྟན་པའི་སྙིང་པོ་ན་ཡོད་པ་བཀྲུ་བླུགས་ཟེར་བ། ཉོན་མོངས་པ་ཐམས་ཅད་བཀྲུ་བ། ཡེ་ཤེས་བླུགས་པ་ཟེར་བ་དེ། སྔགས་སུ་ཞུགས་པས་ཆོག་དེར་ཞུགས་ནས་དེ་ནས་བྱང་ཆུབ་ཏུ་འཚང་རྒྱ་བར་བྱེད་པ་ལ། དེ་ནི་དབང་ཡང་དེ་འདྲའི་དབང་ཡིན་དུས་དབང་ཡང་ཆགས་ལམ་དང་གྲོལ་ལམ་གཉིས་ལས་ཟེར་བ། དབང་དེ་ལ་ཆགས་ལམ་གྱི་དབང་གྲོལ་ལམ་གྱི་དབང་གཉིས་ལས་བྱང་ཆུབ་སེམས་དཔའ་རྣམས་དབང་གཉིས་ཀའི་སྒོར་འཇུག་དགོས་ཟེར་ཏེ་འཇུག་ཐུབ་ཀྱི་ཡོད་རེད། ད་དེ་རེད། དེ་ཡང་དེ་ནི་དབང་གསུམ་པ་མན་ཆད་ཀྱིས་ཞི་གནས་ཕུན་སུམ་ཚོགས་པའི་གི་ཏིང་ངེ་འཛིན་སྒྲུབ་པ་སོགས་དེ་འདུག་བ། ཞི་གནས་དེ་དཔེ་ཁ་སང་ཞུས་པ་དཔེ་གལ་ཆེན་པོ་རེད། ཁྱོད་ཀྱི་དབང་གི་སྐབས་ཡིན་ན་རེད། རོ་དེ་ཚོ་དཔེར་ན་གཏུམ་མོའི་སྐབས་དེ་ཚོ་ད་ཞི་གནས་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། ང་ཚོ་རྩ་རླུང་ཐིག་ལེ་གི་དེ་གི་ད་ནི་གཏུམ་མོའི་སྐབས་ལ་སྦྱང་ཡག་གི་དུས་ཚོད་སྐབས་དེ་ཚོ་ལ་དེ་ནི་དཔེ་ཞི་གནས་དེ་བརྟན་པོ་ཡག་པོ་ཞེ་པོ་བྱས་ན་དེ་ནི་དཔེ་དེ་མྱུར་པོ་ཞེ་པོ་ཅིག་ཡོད་ས་རེད། འོ་དེ་དེ་གང་དེ་འདི་ན་གསུངས་འདུག་བ། འོ། འདི་ཞི་གནས་འདུག་བ། དེ་ཡང་དབང་གསུམ་པ་མན་ཆད་ཀྱི་ཞི་གནས་དེ་ལྷག་མཐོང་ད་ཕྱག་ཆེན་ཞི་ལྷག་དེར་ཞི་གནས་ཕུན་སུམ་ཚོགས་པའི་གི་ཏིང་ངེ་འཛིན་སྒྲུབ་ལ། ཞི་གནས་མེད་ན་དེ་ནི་ཡོན་ཏན་རྒྱུད་ལ་ཀྱང་སྐྱེ་གི་ཡོད་མ་རེད་གསུངས་འདུག་བ། དེ་རེད། ཞེས་པས་ནི་ལྷག་མཐོང་ཕུན་སུམ་ཚོགས་པའི་གི་ཏིང་ངེ་འཛིན་སྒྲུབ་སྟེ་བ། ཞེས་པས་ནི་ཟེར་ལྷག་མཐོང་གང་ཟེར། ཞི་གནས་དེ་གི་དེ་ནི་བཞི་པ་མན་ཆད་ཞི་གནས་ཕུན་སུམ་ཚོགས་པའི་གི་ཏིང་ངེ་འཛིན་སྒྲུབ། ཞི་གནས་ཕུན་སུམ་ཚོགས་པ་དེ་ཏིང་ངེ་འཛིན་བརྟན་པོ་ཆགས། འོ་དེ་རེད། ཏིང་ངེ་འཛིན་འགྱུར་བ་མེད་པ། འོ་བྱས། དེ་ནས་དེ་ལ་བརྟེན་ནས་དབང་བཞི་པ་བསྐུར་འོང་དུས་གང་ལ་བཞི་པ་ཕྱག་རྒྱ་ཆེན་པོ་རེད། ཡིན་དུས་བཞི་པས་ནི་ལྷག་མཐོང་ཕུན་སུམ་ཚོགས་པའི་གི་ཏིང་ངེ་འཛིན་སྒྲུབ་པ་དེ་ལྟར་རྒྱལ་བའི་སྲས་མཆོག་རྒྱལ་ཚབ་ཏུ་དབང་བསྐུར་བ་ཐོབ། ས་བཅུ་གི་རྒྱུན་མཐའ་ལ་དེ་ནི་དེ་བྱང་ཆུབ་སེམས་དཔའ་དེ་ དེ་ནི་སངས་རྒྱས་ཀྱི་རྒྱལ་ཚབ་ཏུ་དབང་བསྐུར་ཐོབ་པ་ལ་དེ་ནི་ས་བཅུ་པ་རྣམས་ཀྱིས་དེ་ནི་ཕྱག་ཁྲུས་གཉིས་ཀྱི་སྒོ་ནས་དབང་བཞི་བཞི་ཆར་ཉམས་སུ་བླངས་པས་སངས་རྒྱས་པའི་དུས་སུ་འབྲས་བུ་སྐུ་བཞི་ལ་ཡང་སྐུ་བཞི་ལ་ཡང་སྐུ་གཅིག་གར་ཡོད་དུ་སྐུ་བཞི་ཆར་འབྱུང་བ་འདི་ཡོད་པ་དང་། ཁ་སང་སྐུ་གསུམ་ཐ་དད་མེད་ཟེར་ཅིག་གསུངས་སོང་ཨ། ད་འདིའི་སྐུ་བཞི་དེ་ཐ་དད་མེད་པ་གཅིག་པ་རེད་ད། སྐུ་བཞི་ལ་ཡང་དེ་ནི་སྐུ་གཅིག་གར་ཡོད་དུ་སྐུ་བཞི་ཆར་འབྱུང་བ་འདི་ཡོད་པས་འདི་ཡོད་པ་ཡིན་ཏེ། དེ་དག་ནི་བར་དུ་ཆད་པ་གཞུང་གི་དོན་བསྟན་ཏོ། ད་བར་དུ་ཐོག་མ་དགེ་བ་ཀླད་ཀྱི་དོན་བྱས། བར་དུ་དགེ་བ་གཞུང་གི་དོན་ད་དེ་ཕྱིན་ཚར་ཡིན་གསུང་བ། ད་དེ་ན་དབང་གི་གནད་འགག་དེ་ག་དེ་བསྡུས་བསྡུས་ཅིག་གསུངས་སོང་ཨ། རྒྱས་པོ་ཞེ་དྲག་ཡོད་མ་རེད། ད་གསང་སྔགས་སྐོར་དེ་གསང་སྔགས་ཀྱི་སྐོར་ལ་ད་སྔགས་ཀྱི་སྤྱི་དོན་ནོར་བུ་འོད་ཟེར་དེ་ཟེར་དེ་ན་ཡག་པོ་ཡོད་རེད། བརྟག་གཉིས་དེ་ཚོ་ཡོད་རེད། ད་ལྟ་ང་ཚོ་ཆོས་གྲགས་ཀྱི་བཀའ་འབུམ་ནང་ངས་མཇལ་མ་སོང་། མཇལ་འདོད་བྱུང་སྟེ་ལེ་ལོ་དང་ཟིང་ཆ་གི་ནང་ལ་ཆོས་གྲགས་ཀྱི་བཀའ་འབུམ་ནང་དེ་འདུག་བ། གསང་བ་འདུས་པའི་གི་རིམ་ལྔ་ཡོད་གསུངས་འདུག་བ། རིམ་པ་ལྔ་རེད་བ། བདག་བྱིན་བརླབ་པ། དེ་ནི་སྔགས་བཟླ་བ། རེད་བ། སྔགས་བཟླ་བ། དེ་ནི་སྒྱུ་མ། ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྦྱང་བ། དེ་ནི་འོད་གསལ། ཟུང་འཇུག་རིམ་ལྔ། དེ་གཟིགས་ཐུབ་ན་ཡག་པོ་ཡོད་རེད། དེ་ཆོས་གྲགས་གསུང་དེ་ཚོ་རྒྱས་པོ་མ་ཡིན་པ་དོན་དག་ཏོག་ཏོག་གནད་འཕིགས་པོ་ཡོད་རེད། དེ་ནི་དུས་འཁོར་གྱི་སྦྱོར་དྲུག་འགྲེལ་པ་ཡོད་གསུངས་འདུག་བ། འོ་དེ་ཚོ་གཟིགས་ཐུབ་ན་ཡག་པོ་ཡོད་རེད། ང་ཚོ་ངོ་ཤེས་མཁན་དེར་ཁ་ཤས་ཁ་ཤས་ངས་དེ་བསམ་འཆར་ཞུ་ཡ་བྱུང་། འོ་དེ་རེད། ད་གཉིས་པ་ཐ་མར་འཆད་པ་མཇུག་གི་དོན་ལ་གཉིས་ལས། ད་དང་པོ་ཞུ་བ་པོས་འདུན་པ་ཡོངས་སུ་རྫོགས་པར་བསྟན་པ་ནི། ད་ཞུ་བ་པོ་དེ་རེད། དབང་གི་མཁས་པ་ཆེན་པོ། ད་མཚན་ཚང་མ་ག་རེ་ཡིན་ན་ད་དབང་གིས་ཞུས་པ་ཟེར་རོ། ཡིན་ཙང་དེའི་ཐུགས་ཐམས་ཅད་ཡོངས་སུ་རྫོགས་པར་བསྟན་པ་དེ་ཡིན་པ་རེད། ཇི་ལྟར་རིའི་དབང་པོ་ཉུངས་འབྲུར་འདུས་པ་དང་། འོ་ད་དེ་རྩ་ཚིག་དེ་ཡིན་ས་རེད། རིའི་རྒྱལ་པོ་རི་རབ། དུས་གཅིག་གི་ནང་ལ་འཛུལ་བ་དེ་འདྲ་ང་ཚོ་ཡོང་གི་འདུག་བ། དུས་གཅིག་བསྟེན་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་དེ་ནང་བཞིན་གསུངས་པ་དང་། ཞེས་པ་ལ་སོགས་པ་ཤོ་ལོ་ཀ་གཉིས་ཀྱིས་བསྟན་ཏེ། དེ་ལ་ཇི་ལྟར་ཏེ། དཔེར་ན་རི་རབ་ཤིན་ཏུ་ཆེ་བ་ལྟ་བུ་དང་། རྒྱ་མཚོ་ཆེན་པོ་ཤིན་ཏུ་ཆེ་བ་ལྟ་བུའི་གི་དགེ་བའི་བཤེས་གཉེན་དུ། དགེ་བའི་བཤེས་གཉེན་ཆེན་པོ་དབང་གིས་ད་དེ་འདྲའི་གི་ཆེ་བ་ནང་ད། དབང་གི་དགེ་བའི་བཤེས་གཉེན་ཆེན་པོ་འདི་རི་རབ་ལྟ་བུ། རྒྱ་མཚོ་ལྟ་བུ་རེད་གསུངས་པ་དང་། ཆེན་པོ་དབང་གིས་ཡུངས་འབྲུ་ཤིན་ཏུ་ཆུང་བ་ལྟ་བུ་དང་། དེ་ནི་བ་ལང་གི་རྨིག་རྗེས་ཆུ་ཤིན་ཏུ་ཆུང་བ་ལྟ་བུ། སྐུ་གཟུགས་ལུས་པ་བདག་ལ། འཇིག་རྟེན་གསུམ་མགོན་བདག་ལ། འཇིག་རྟེན་གསུམ་མགོན་ཁོ་རང་ཁེངས་པ་དེ་སྐྱོང་ནས་ང་ཡུངས་འབྲུ་ལྟ་བུ་རེད། རེད་བ། ང་དེ་ནི་ཆུ་གི་ཐིགས་པ་ནང་བཞིན་ཅིག་རེད། ཁོང་ནི་རི་རབ་ལྟ་བུ་རེད། འོ་ད་རྒྱ་མཚོ་ལྟ་བུ་རེད་གསུངས་ནས་བདག་ལ་དེ་ནི་ཞུ་བ་འདི་ལྟ་བུ་ཞུ་བའི་ཕྱིར་འདུད་པར་མི་རིགས་ཀྱང་། འདི་འདྲའི་ཅིག་གི་དེ་ནི་ཕན། དེ་འདྲ་ཅིག་གཙང་པོ་རེད། ང་ལ་དེ་ནི་ཡང་འདུད་པ་གུས་ཞབས་བྱས་ནས་དེ་འདྲ་བྱེད་དགོས་ཡོད་མ་རེད་གསུངས། འདུད་པར་མི་རིགས། འོན་ཀྱང་ཆོས་འདིའི་ཕྱོགས་སུ་ལུས་ངག་ཡིད་གསུམ་དད་པའི་གི་གུས་པས་ཀུན་ནས་བསླངས་ནས་རྒྱུན་ཆད་མེད་པར་མོས་གུས་ཀྱི་གདུང་ཤུགས་ཀྱིས། ཡིན་ན་ཡང་འཇིག་རྟེན་གསུམ་མགོན་ཁོ་རང་ང་ལ་དེ་ནི་འདི་ལྟ་བུའི་གི་ཆོས་ལ་ཆུ་ཚོད་24་ཉིན་མཚན་དུས་དྲུག་ཐམས་ཅད་ལ་དེ་ནི་གུས་པ་ཆེན་པོ་རྒྱུན་ཆད་མེད་པའི་དེ་ཡོད། མོས་གུས་གདུང་ཤུགས་ཀྱིས་སོ། བླ་མས་གསུངས་པའི་གི་ཆོས་ཀྱི་འཁོར་ལོའི་གི་དོན་བསྟན་པ་འདི་ལས་དང་དེ་ནི་བླ་མ་འགྲོ་བའི་མགོན་པོ་དཔལ་ཕག་མོ་གྲུ་པའི་གི་གསུངས་པའི་ཆོས་འདི་ལ་ད་དཔེ་སེམས་ལ་མོས་གུས་དང་དེ་འདྲ་ཡོད་གསུང་བ་རེད། ཡིན་དུས་བསྟན་པ་འདི་ལས་དེ་ནི་གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད་འབྱུང་བས་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བར། རིན་པོ་ཆེའི་ཕྲེང་བ་འདི་སྤྱི་གཙུག་གི་རྒྱན་དམ་པར་ ཐོག་ནས་རང་ཉིད་དང་སྐྱེ་བོ་སེམས་ཅན་སོ་སོ་ཇི་ལྟར་གསུངས་པའི་རང་ཉིད་དང་སྐྱེ་བོ་སེམས་ཅན་ཐམས་ཅད་ཀྱི་གནས་སྐབས་ཀྱི་དགོས་པ་མཐོ་རིས་དང་ཟེར་བ་དེ་ལྟ་བུའི་ཆོས་ལ་བརྟེན་ནས་དེ་ནས་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་དེ་ཤེས་ནས། ཅིག་མཐོ་རིས་ལྷ་དང་མིའི་ལུས་རྟེན། ལྷག་པར་དུ་མི་ལུས། མི་ལུས་ནང་ནས་དེ་དལ་འབྱོར་18་དང་ལྡན་པ་དེ་འདྲ་ཅིག་ཐོབ་ནས། འོ་དེ་ལ་བརྟེན་ནས་དེ་ནི་སངས་རྒྱས་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་དེ་གསུང་གི་ཡོད་རེད་ད། མཐོ་རིས་དང་མཐར་ཐུག་གི་དགོས་པ་བྱང་ཆུབ་ཀྱི་རེ་བ་སྐོང་བར་འདོད་པས་དེ་ནི་ནན་ཏན་ཆེན་པོས་ཡང་དང་ཡང་དུ་ཡང་དེ་ནི་ཚོགས་དང་པ་ཐམས་ཅད་དུ་ཡང་དང་ཡང་དུ་ཞུ་བྱ་བ་ཡིན། ཁོང་གི་དེ་འདྲའི་ཁ་ཚིག་གོང་དུ་ཕྱིན་སོང་བ་དེ་བྱས་ནས་དེ་ནི་ཚོགས་ནང་ལ་ཞུས། ལྐོག་ཏུ་ལ་ཞུས། འོ་ད་ཁོ་རང་གི་རེ་འདོད་དེ་བྱས། ང་ཡང་རེ་འདོད་དེ་འདྲ་ཡོད་གསུང་བ་ད། འོ་གཉིས་པ་བཟོད་པ་གསོལ་བ། འོ་དེ་འདྲའི་བྱས་ནས་ད་དེ་ཡང་དང་ཡང་དུ་ཞུ་བྱ་བ་ཡིན། ཁོང་དེ་འདྲ་ཞུས་ནས་ད་བསྟན་བཅོས་ཆེན་པོ་དེ་བརྩམས་པ་ཡིན་ད། འོ་ད་དེ་འདྲའི་ཁོ་རང་གི་རེ་འདོད་དེ་འདྲ་ཡོད་རེད། ངའི་རེ་འདོད་ཡང་དེ་ནི་བླ་མ་འགྲོ་མགོན་ཕག་མོ་གྲུ་པའི་གི་དེ་ནི་མཁྱེན་པའི་གི་ཡེ་ཤེས་ཀྱི་རྩལ་ལས་དེ་ནི་ཆོས་འདི་ལྟ་བུ་ཚང་མ་ལ་གསུངས་ཞེས་པ་དེ་ངའི་གི་སེམས་ལ་ཡོད་རེད། དེ་ལ་ངའི་གུས་ཞབས་ཡོད། མོས་གུས་ཡོད། དེ་བྱང་ཆུབ་སེམས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་བའི་གི་ཆེད་དུ་ལ་གནས་སྐབས་ལྷ་མི་གི་བདེ་འབྲས་ཐོབ། མཐར་ཐུག་དེ་ནི་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་དེ་འདྲའི་བསྟན་བཅོས་དེ་བརྩམས་པ་ཡིན་གསུངས་པ་ཡིན་པར་ད་རེད། གཉིས་པ་བཟོད་པ་གསོལ་བ་ནི། འཇིག་རྟེན་མགོན་པོ་ཕག་མོ་གྲུ་པ་ཡིས། ཞེས་པ་ལ་སོགས་པ་ཤོ་ལོ་ཀ་ཕྱེད་དང་གཉིས་ཀྱིས་བསྟན་ཏེ། དེ་ཡང་ད་དེ་ག་ཚོད་ཚིག་གི་འགྲེལ་པ་དེ་ག་དུ་མ་སྐྱོན་འདུག་བ། དེ་ཡང་དེ་ནི་འཇིག་རྟེན་ནི་འཇིག་པ་ལ་བརྟེན་ཏེ་འཇིག་རྟེན་ནོ། འདོད་པའི་ཁམས་ཀྱི་འཇིག་རྟེན། གཟུགས་ཀྱི་ཁམས་ཀྱི་འཇིག་རྟེན། གཟུགས་མེད་པའི་ཁམས་ཀྱི་འཇིག་རྟེན་ཏེ། ཁམས་གསུམ་ཡིན་པ་དེ་མཚན་ཉིད་ཀྱི་ལུགས། འོ་དེ། འདི་པ་དེ་མཚན་ཉིད་ཀྱི་ལུགས། གསང་སྔགས་ལྟར་ན་དེ་ནི་ཁམས་གསུམ་ཟེར་ཏེ་མཚན་ཉིད་པའི་ལུགས། གསང་སྔགས་ལྟར་ན་ས་འོག་ས་སྟེང་ས་བླ་གསུམ་ཡིན། མགོན་པོ་ནི་འཇིག་རྟེན་གསུམ་པོ་འདིའི་སྐྱབས་མགོན་མཆོག་དམ་པ། ད་སྐྱབས་མགོན་ཟེར་ཏེ་ཚིག་འདི་རེད་གསུངས་པ། ཚིག་སྐྱབས་མགོན་ཟེར་ཏེ་ཐོབ་གོ་ས་ཙམ་མ་ཡིན་པ། འཇིག་རྟེན་གྱི་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་བླ་ན་མེད་པ། སྐྱབས་མགོན་མཆོག་དམ་པ་སྟེ། རེ་ས་དང་རྟེན་གནས་འོ་ད་དེ་ཡིན། རེ་ས་དང་རྟེན་གནས་སོ། འོ་ད་ཕག་གྲུ་ཟེར་དེ་རེད་དོ། ཕག་ནི་རྟོག་པ་མེད་པའི་རྟོག་པ་མེད་པ་དང་ཕག་དེ་རྟོག་མེད་བཞག་དགོས་རེད། རྣམ་རྟོག་མེད། རྟོག་མེད་ཟེར་ན་རྣམ་རྟོག་མེད་པ། གཙང་བཙོག་གི་རྣམ་རྟོག་མེད་པ། འདི་གཙང་བ་རེད་ཟེར། བདག་ཏུ་འཛིན། འདི་བཙོག་པ་རེད་ཟེར། དེ་འདྲའི་གི་ཕར་གཡུག་དེ་འདྲ་མེད་པ། རྣམ་རྟོག་མེད་པའི་གི་དེ་ནི་རྟོག་མེད། དེ་ག་རེ་བཞག་པ་ཟེར་ན། ཆོས་སྐུ་བཞག་དགོས་པ་རེད། ཆོས་ཀྱི་སྐུ། འོ་དེ་ཕག་ཆོས་སྐུ། འོ་དེ་འདི་གང་ལ་ཕག་ནི་རྟོག་པ་མེད་པ་སྟེ་ཟེར། ད་གྲུ་ཟེར་དེ་ནི་འཁོར་བ་ལས་གྲོལ་བར་བྱེད་པ་དེ་འདྲའི་དེ་རྣམ་རྟོག་མེད་པའི་གི་ཆོས་སྐུ་གི་མཁྱེན་པའི་ཡེ་ཤེས་དེ་གིས་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གྲོལ་དགོས་ཡ་དེ་ནི་གྲུ། ཕག་གྲུ། ང་ཚོ་གྲུ་གཟིངས་ཀྱིས་ད་རྒྱ་མཚོ་ཕ་རོལ་བགྲོད་དགོས་རེད་པ། དེ་ནང་བཞིན་གསུངས་པ་རེད། གྲུ་ནི་འཁོར་བ་སྒྲོལ་བར་བྱེད་པའོ། ཞབས་རྡུལ་ནི་བླ་མའི་གི་སྐུའི་དམའ་ཤོས་ཞབས་ཀྱི་རྡུལ། ཞབས་ནང་ནས་ཞབས་ཀྱི་འོག་གི་རྡུལ་གསུངས་པ་དེ་རེད། ཞབས་རྡུལ། ཞབས་ཁོ་རང་ལས་དམའ་བ། འོ་དེ་དམའ་ཤོས་དེ་གསུངས་པ་དམའ་ཤོས། འོ་ཅུང་ཟད་དམའ་བ་ཞབས་ཡིན། དེ་ནས་ཡར་རྡུལ་གྱི་སྒང་ལ་ཞབས་ཡོད་དེ་གསུངས་པ་ཅུང་ཟད་དམའ་བ་ཞབས་ཡིན། དེའི་རྡུལ་ནི་ཞབས་ཀྱི་འོག་ཏུ། འོ་དེ་ནི་ལྷམ་ཚང་ལྷམ་ཚང་ཡིན། སྤྱི་བོ་ནི་བླངས་ཤིང་ཞེས་པ་སྤྱི་བོ་དེ་ནི་སློབ་མའི་གི་དེ་ནི་མགོ་ཡི་གཟུགས་པོ་གི་མཐོ་ཤོས་གསུངས་པ་མཐོ་ཤོས་སྤྱི་བོའི་གཙུག་ཡིན་པས། དེ་ཞབས་རྡུལ་དེ་བཀུར་སྟི་བྱེད་པའི་གི་གནས་ཡིན་པས། དེ་ནི་རང་གི་སློབ་མའི་གི་གཟུགས་པོ་གི་མཐོ་ཤོས་དེ་སྤྱི་བོ་རེད། དེའི་སྤྱི་བོ་དེ་གི་བླ་མའི་གི་ཞབས་ཀྱི་རྡུལ་ཚུར་བླངས་པ་སོགས། དེར་བཀུར་སྟི་བྱེད་པའི་གི་གནས་ཡིན་པས། དེ་ནི་དུས་རྟག་པར་མོས་གུས་ཀྱི་བློ་དང་མི་འབྲལ་བའོ། ཞེས་གཅེས་པར་བྱེད་པ་ཞེས་པ་ཟེར། བླ་མ་དམ་པ་རྩ་ཆེན་པོ་བརྩི་བ། བླ་མ་དཔལ་ལྡན་ཕག་མོ་གྲུ་པ་དེའི་གསུང་ལ་ཤིན་ཏུ་གཅེས་པར་འཛིན་ཏེ་ཐུགས་ཀྱི་སྙིང་པོ་བྱེད་དེ། ཆུད་ཟོས་སུ་མི་གཏོང་བའོ། བླ་མ་དེ་ཉིད་ལྟར་གཅེས་པར་བྱེད། འོ། བླ་མ་ཉིད་ལྟར་བླ་མ་དང་ཟུང་དུ་ཁྱད་པར་མེད་པ་ལྟར་གཅེས་པར་བྱེད་པ་དེ་གི་དཔྲལ་བའི་གི་མིག་ལྟར་གཅེས་པར་བྱེད། ཁོག་པའི་གི་སྙིང་ལྟར་གཅེས་པར་བྱེད་པའོ། བསོད་སྙོམས་པ་ནི་བཅོམ་ལྡན་འདས་ཀྱི་དེ་ནི་རྗེས་སུ་འཇུག་པ་སངས་རྒྱས་ཀྱི་རྗེས་འཇུག་དེ་བསོད་སྙོམས་པ་རེད། རྗེ་བཙུན་བཟང་པོ་ཁོ་རང་བསོད་སྙོམས་པ་ཡིན་གསུངས་པ་རེད། བསོད་སྙོམས་པ་ནི་བཅོམ་ལྡན་འདས་ཀྱི་དེ་ནི་རྗེས་སུ་སློབ་པའི་བསླབ་པ་གསུམ་ལ་གཅེས་སྤྲས་སུ་བྱས་པ། གཅེས་སྤྲས་སུ་བྱས་པའི་སྦྱངས་པའི་ཡོན་ཏན་དང་དུ་ལེན་པའོ། སྦྱངས་པའི་ཡོན་ཏན་12་ཟེར་ནས་ད་བསོད་སྙོམས་པ་ཟེར་གི་འོ་དེ་རེད། སྦྱངས་སྟོབས་ཀྱི་བརྟུལ་ཞུགས་འཛིན་པ་ནི། བསོད་སྙོམས་ཀྱི་རིགས་ལ་སྦྱངས་སྟོབས། བསོད་སྙོམས་རིགས་ལ་སྦྱངས། དེ་ནས་སྦྱངས་སྡོམ་11། དེ་བསོད་སྙོམས་ཁོ་རང་བཅས་12་རེད། བསོད་སྙོམས་ཉིད་དང་12་འདུག་པ། བསོད་སྙོམས་ཉིད་དང་12་སོ། སྦྱངས་པའི་ཡོན་ཏན་12་ཡོད་པའི་ནང་ནས་གཅིག་དེ་བསོད་སྙོམས་པ་དེ་ཡིན་པ་རེད། དེ་བཅུ་12་པ་འདུག་ཟེར། རི་ཁྲོད་པ་ནི་དེ་ནི་12་པོ་དེ་རི་ཁྲོད་དུ་ཉམས་སུ་ལེན་པའོ། སྦྱངས་པའི་ཡོན་ཏན་12་ལ་ད་སྦྱངས་དེ་ནས་རང་ཉིད་དེ་ནི་རི་ཁྲོད་ལ་ཉམས་སུ་ལེན་གྱི་ཡོད། ཉམས་སུ་ལེན་པའོ། བླ་མའི་གསུང་བཞིན་དུ་ནི། བླ་མ་དཔལ་ལྡན་ཕག་མོ་གྲུ་པའི་གསུང་སྒྲོས་བཞིན་དུ་ཡི་གེར་བྲིས་པ་ཡིན་པས། དེ་ལ་ཆད་པ་དང་ལྷག་པ། ལྷག་པ་འགལ་བ། ཆད་སོང་བ་དང་ལྷག་སོང་བ་དང་དེ་དང་འགལ་བ་དང་ད་ནོར་འཁྲུལ་ཅི་བྱུང་ན་ཡང་བརྒྱུད་པའི་བླ་མ་གོང་མ་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བཟོད་པ་དམ་པར་ཞུ་བྱ་ངས་སོ་སོས་ཞུ་གི་ཡིན། དག་པ་གནང་རོགས་གནང་གསུང་བ་ད་དེ་རེད། འོ་ད་དེ་གི་དེ་ནི་གཉིས་པ་བཟོད་པ་གསོལ་བ་ཟེར། དེའི་གོང་ལ་དེ་ནི་ད་ལྟ་དེ་ཞུ་བ་པོའི་འདུན་པ་ཡོངས་སུ་རྫོགས་པ། དང་པོ་དེ་ཞུ་བ་པོའི་འདུན་པ་ཡོངས་སུ་རྫོགས་པ། གཉིས་པ་བཟོད་པ་གསོལ་བ། གསུམ་པ་བསྔོ་བ། ད་ལྟ་བསྔོ་བ་དེ་ནི་མར་གསུངས་འདུག་ད། གསུམ་པ་བསྔོ་བ་ལ་ཡང་གསུམ་ལས་དང་པོ་བསྔོ་རྒྱུ། བསྔོ་རྒྱུ་ནི། ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ་འདི་བྲིས་པའམ། འཇིག་རྟེན་མགོན་པོའི་གི་གཞུང་འདིའི་རྩ་བ་གསུངས་པ་ལས་བྱུང་བའི་དགེ་བ་དེ་དང་དགེ་བ་དེ་ཡིས་ཉེ་བར་མཚོན་ནས་བདག་ཉིད་ཀྱིས་དུས་གསུམ་དུ་བསགས་པ་དང་ཟེར། རང་ངམ་བསྟན་བཅོས་རྩོམ་པ་པོ་ཟེར་ན་རེད། ང་ཚོ་ཆོས་ཉམས་ལེན་བྱེད་མཁན་དགེ་བ་བྱེད་མཁན་གང་ཟག་དེ་ད་དུས་གསུམ་དུ་བསགས་པ་དགེ་བ་དེ་བསགས་པ་དང་། ཡོད་པ་ཐམས་ཅད་ཀྱང་དེ་ལྟ་བུར་ཡོངས་སུ་བསྔོ་བ་ཡིན། དགེ་བ་ཐམས་ཅད་བསྔོ་བ་ཡིན་ཟེར། དེ་ལ་དུས་གསུམ་ལ་ཡང་དེ་ནི་མ་འོངས་པའི་དགེ་བ་བསྔོར་མི་བཏུབ་ཟེར་ཀྱང་། མཁས་པ་ཚོ་གསུང་གི་ཡོད་རེད། ད་འདས་པའི་དགེ་བ་དེ་ད་ཁོ་དགེ་བ་བྱས་ཚར་རེད། ཡོད་པ་བྱས། ད་ལྟའི་དགེ་བ་དེ་ཡོད་པ་བྱས། དེ་བསྔོ་བ་བྱས་ན་འགྲིག་གི་ཡོད་རེད། མ་འོངས་པའི་དགེ་བ་དེ་ད་བསགས་ཡོད་མ་རེད་པ། དགེ་བ་མ་བསགས་པ་ལ་བསྔོ་རྒྱུ་ག་རེ་ཡོད་རེད། དེ་འདྲའི་གསུང་མཁན་དེ་འདྲ་ཡོད་པ་ཡིན་པ་རེད། རེད་བ། དུས་གསུམ་དུ་ལ་མ་འོངས་པའི་བསྔོར་མི་བཏུབ་ཟེར་ཀྱང་འདི་ནི་མ་འོངས་པའི་དགེ་བ་ཡང་བསྔོ་བ་བཏུབ་སྟེ། རེད་བ། རྗེ་བླ་མ་དམ་པའི་ཐུགས་དགོངས་ཀྱིས། འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་སེམས། ཁ་ཅིག་ཆེ་སོང་ཨ། འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་སེམས་བྱས། དེ་ནི་དུས་གསུམ་ཐམས་ཅད་རང་གི་སེམས་ཡིན་རོ། འདས་མ་འོངས་ད་ལྟ་དུས་གསུམ་ང་ཚོ་སྐད་ཆ་བཤད་ཡ་དེ་རང་གི་སེམས་རེད་སོང་ཨ། སེམས་ཁོ་རང་གི་སྟེང་དུ་བཤད་ཐུབ་ཀྱི་ཡོད་རེད། དུས་གསུམ་ཐམས་ཅད་རང་གི་སེམས་ཡིན་པས། དེ་ལྟ་བུ་ལ་དུས་གསུམ་མཉམ་པ་ཉིད་ཟེར། དེ་འདུག་ག་དུས་གསུམ་མཉམ་པ་ཉིད་ཟེར་དེ་རེད་སོང་ཨ། མཉམ་པ་ཉིད་ཅེས་ཟེར་བའི་བསྔོ་བཏུབ་པ། དེ་རིགས་པ་དེ་ཡག་པོ་འདུག་ཨ། དུས་གསུམ་མཉམ་པ་ཉིད་ཟེར་དེ་རིགས་པ་དེ་དཔེ་རིགས་པ་ཡག་པོ་རེད། རིགས་པ་གཏིང་ཟབ་པོ། ཡིན་དུས་གང་ལ་འདས་པ་དེ་ཁོ་རང་འདས་པ་བྱས། ད་ལྟ་བ་བྱས། མ་འོངས་པ་དེ་ཐམས་ཅད་མཉམ་པ་ཉིད་དུ་ཡིན་དུས། མཉམ་པ་ཉིད་དུ་བསགས་ཞེས་པའི་དགེ་བ་དེ་བསྔོ་ཐུབ་པ་རེད་གསུང་བ་དང་བསྔོ་བཏུབ། དེ་ཡང་བྱེད་པ་ནི་ལུས་ངག་གི་མཐུན་པ་བྱས། ལུས་དང་ངག་གི་མཐུན་པ་དེ་ལ་དགེ་བ་བྱས་པ། བསགས་པ་ནི་དེ་ལས་དེ་ནི་ཕྱིས་ཡང་དང་ཡང་དུ་བསྟེན་པ། བསགས་པ་ཟེར་ག་ཟེར་ན། དང་པོ་ལུས་ངག་གཉིས་ཀྱི་ལས་བྱས། དེའི་ལས་བྱས་པ་དེ་ཡང་ནས་ཡང་དུ་བྱས་པ་དེ་ལ་བསགས་པ་ཟེར་གྱི་རེད། དཔེར་ན་ང་ཚོ་སྔགས་བགྲངས་ཡིན་ན། ལུས་ཚོ་ངག་ནས་སྔགས་བགྲངས་དུས་སྔགས་དེ་བསགས་ནས་རེད་བ། བརྒྱ་ཕྲག་སྟོང་ཕྲག་མང་པོ་བསགས་ཟེར་གྱི་རེད། འོ་དེ་བསགས་པ་ཟེར་གྱི་རེད། བསགས་པ་ནི་དེ་ལས་ དེ་ནི་ཆེས་ཡང་དང་ཡང་དུ་བསྣན་པའོ་ཟེར་བ། ཡོད་པ་ནི་གདོད་མ་ནས་ཏེ་དང་པོ་ནས་ཡོད་རེད། སྔོན་དང་པོ་ནས་ལྷུན་གྲུབ་ཏུ་ཡོད་པས་དེ་ལ་ཡོད་པ། དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་མི་ཟད་པ། རྫོགས་རྒྱུ་མེད་པ་མི་ཟད་པ་རྒྱན་གྱི་འཁོར་ལོ་དང་བཅས་པ་རང་ཉིད་ཀྱི་རྒྱུད་འདི་ལ་ཡོད་དོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐུ་གསུང་ཐུགས་ཀྱི་རང་བཞིན་གྱི་ཡོན་ཏན་ག་རེ་ན་ཐམས་ཅད་ད་ལྟ་ང་ཚོ་སེམས་རྒྱུད་ལ་ཡོད་རེད་གསུངས། འདི་ལ་ཡོད་པའོ་ཟེར། ད་དེ་ལ་དགེ་བཤེས་པ་འགའ་ཞིག་ན་རེ་ཟེར། ད་ཆོས་བྱེད་མཁན་མཁས་པ་ཆེན་པོ་འགའ་ཤས་ཀྱིས་གསུངས། འགའ་ཞིག་ན་རེ་རང་ཉིད་ཀྱི་དགེ་བ་བྱས་པ་བསྔོ་བ་ལས། འཁོར་འདས་གཞན་རྣམས་ཀྱིས་དེ་ནི་བྱས་པ་བསྔོར་མི་བཏུབ། ད་ང་ཚོ་དགེ་བ་བྱས་པ་དེ་སོ་སོས་བྱས་བཞག་པའི་དགེ་བ་དེ་ད་བསྔོ་རྒྱུ་དེ་ཡིན་པ་ད་ག་རེད་ཟེར་རོ། རང་ཉིད་ཀྱི་དགེ་བ་བྱས་པ་བསྔོ་བ་ལས། ད་དེ་ལས་ལོགས་སུ་གྱུར་པ་འཁོར་བ་མྱང་འདས་གཞན་རྣམས་ཀྱིས་ཅི་ནི་བྱས་པ་བསྔོར་མི་བཏུབ་ཟེར་བ་ཡོད་དོ། འོ་དེ་འདྲ་ཟེར་མཁན་ཡོད་རེད། དེ་འདི་ག་ད་ལྟ་ང་ཚོ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་ཕྱིར་ཟེར་བ། ད་ལྟ་ང་ཚོ་དགེ་བ་བྱས་པ་བསོད་ནམས་འདི་ཡིས་དགེ་བ་འདི་གིས་ང་ཚོ་བསྔོ་ཆོག་གི་རེད་མ་གཏོགས། ད་སེམས་ཅན་ཐམས་ཅད་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དགེ་བ་འཁོར་བ་མྱང་འདས་ཉན་ཐོས་རང་རྒྱལ་བྱང་སེམས་སངས་རྒྱས་འོ་ད་དེ་དག་ཐམས་ཅད་དེ་བསྔོ་ཐུབ་ཀྱི་མ་རེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད་ད། འོ་དེ། གཞན་རྣམས་ཀྱིས་དེ་ནི་བྱས་པ་བསྔོར་མི་བཏུབ་ཟེར་བ་ཡོད་ཀྱང་འདིར་ནི་དེ་རྣམས་ཁོ་ན་བསྔོ་བ་གནད་ཟབ་སྟེ། འོ་ད་འདི་ག་ཐམས་ཅད་རང་གི་དགེ་བ་འཁོར་བའི་དགེ་བ་མྱང་འདས་ཀྱི་དགེ་བ་ཐམས་ཅད་བསྔོ་བ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། གནད་ཟབ་པ་སྟེ། རྒྱུ་མཚན་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྣམས་དེ་ནི་དང་པོ་ཐུགས་བསྐྱེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་དེ་ནི་ཚོགས་བསགས། མཐར་དེ་ནི་སངས་རྒྱས་པ་འདི་སྐྱེ་དགུ་སེམས་ཅན་གྱི་དོན་ཡིན་པས་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་རེད། མི་འདུག་སངས་རྒྱས་ཁོ་རང་ཆེད་དུ་མ་རེད། ང་སྐྱིད་པོ་བྱུང་ན་བསམ་པ་མ་རེད། སེམས་ཅན་ཐམས་ཅད་ད་བདེ་བ་དང་ལྡན་སྡུག་བསྔལ་དང་བྲལ། དེ་ནི་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་པའི་དེའི་གི་ཆེད་དུ་ནི་དེ་ནི་ཐུགས་བསྐྱེད་ཚོགས་བསགས་སངས་རྒྱས་དེ་བྱས་པ་རེད། སེམས་ཅན་གྱི་དོན་དུ་ཡིན་པས་དེ་ཐམས་ཅད་ཀྱི་དགེ་བའི་རྩ་བ་དེ་རང་གིས་ཐོབ་པ་བསྔོས་པས་ཆོག་ཡིན་དུས་ང་ཚོས་ཚུར་བྱང་ཆུབ་སེམས་ཀྱི་ཚུལ་རྟག་ཏུ་བཟུང་ནས་བསྔོ་བ་བྱས་ན་འགྲིག་གི་རེད། བསྔོས་པས་ཆོག་སྟེ། དཔེར་ན་ཕ་ནོར་བུ་ལ་སྤྱོད་པ་དང་འདྲ། རང་གི་ཕ་གིས་བསགས་བཞག་པའི་གི་རྒྱུ་ནོར་དེ་བུ་གིས་བདག་པོ་རྒྱག་གི་རེད། དེ་ནང་བཞིན་རེད། སྤྱོད་པ་དང་འདྲ་བས། དེ་ནི་འཕགས་པ་གཞན་གསུངས་པའི་དགེ་བ་ཡང་དེ་དང་མཚུངས། འཕགས་པ་གཞན་བྱང་ཆུབ་སེམས། བྱང་ཆུབ་སེམས་དཔའ། དེ་ནི་རང་རྒྱལ་ཉན་ཐོས་དགེ་རྩ་ཐམས་ཅད་དེ་ནང་བཞིན་རེད། ང་ཚོས་ཚུར་རྟག་ཏུ་བཟུང་ནས་བསྔོས་ན་འགྲིག་གི་རེད། ད་ང་ཚོ་ཞིབ་ཕྲ་དགོངས་གཞི་ནང་ལ་ཡོད་རེད། འོ་ཅི་བྱེད། ད་གཉིས་པ་སེམས་ཅན་རྣམས་ཀྱི་དགེ་བའི་རྩ་བ་ཡང་བསྔོར་བཏུབ་སྟེ། ང་རང་ཉིད་ཀྱིས་སེམས་ཅན་ཐམས་ཅད་བདག་ཏུ་བཟུང་བ། བདག་ཏུ་བཟུང་བ་མེད་པའི་སེམས་བསྐྱེད་པ་འཁོར་འདས་ཐམས་ཅད་ཀྱི་བདག་པོ་ཡིན། རང་ཉིད་ཀྱིས་སེམས་ཅན་ཐམས་ཅད་བདག་ཏུ་བཟུང་བ་མེད་པའི་སེམས་བསྐྱེད་པ། དེ་ཚིག་ག་རེ་ཟེར་ན་བདག་ཏུ་བཟུང་བ་མེད་པའི་སེམས་བསྐྱེད་པ་དེ་འགྲིག་གི་འདུག་བ། སེམས་བསྐྱེད་པ་འཁོར་འདས་ཐམས་ཅད་ཀྱི་བདག་པོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ། བྱང་ཆུབ་སེམས་དཔའ་དེ། འཁོར་འདས་ཐམས་ཅད་ཀྱི་བདག་པོ་བྱང་ཆུབ་སེམས་དཔའ་དེ་རེད་གསུངས་པ་དང་། ཁོ་རང་བྱང་ཆུབ་སེམས། བྱང་ཆུབ་སེམས་དེ་སེམས་ཅན་ཐམས་ཅད་ད་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་རྟག་ཏུ་བཟུང་། དེ་ནི་དེང་སང་སེམས་ཅན་ཐམས་ཅད་ཀྱི་དགེ་རྩ་ཐམས་ཅད་བྱང་ཆུབ་སེམས་དཔའ་དེའི་ཐུགས་ལ་ཡོད་རེད། ཡིན་དུས་དེ་བསྔོ་ན་འགྲིག་གི་འདུག་གསུངས་པ་དང་། སེམས་བསྐྱེད་པ་དེ་འཁོར་འདས་ཐམས་ཅད་ཀྱི་བདག་པོ་ཡིན་པ་ཟེར། རང་ཉིད་ཀྱིས་སེམས་ཅན་ཐམས་ཅད་བདག་ཏུ་བཟུང་བ་མེད་པ། སོ་སོ་རང་སོ་སོ་གཅིག་པུ་སོ་སོ་གཅིག་པུ་གིས་སེམས་ཅན་བདག་ཏུ་བཟུང་ཡོད་མ་རེད། ང་རང་མགོ་གང་འདོན་བྱེད་དགོས་མ་གཏོགས་ངས་སེམས་ཅན་མི་གཞན་དག་རོགས་པ་བྱེད་ཀྱི་ཡོད་མ་རེད། དེ་ང་རང་ང་རང་རེད། ད་བྱང་ཆུབ་སེམས་དཔའི་གིས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡོད་རེད། དེའི་ཁྱད་པར་གསུངས་ཕལ་ཆེར་གསུང་དགོས་ས་རེད། འདི་དགེ་བའི་རྩ་བ་ཡང་བུ་རང་ཉིད་ཀྱིས་ཐོབ་པའི་བསྔོར་བཏུབ་པ། འདི་སེམས་ཅན་ཐམས་ཅད་འོ་དེ་སེམས་ཅན་ཐམས་ཅད་ཀྱི་བདག་པོ་ཡིན་པ་དང་། སེམས་ཅན་ཐམས་ཅད་ཀྱི་ཨ་མ་མ་བྱས་པ་མེད་པའི་གནད་འགག་དེ་རེད། སེམས་ཅན་ཐམས་ཅད་ཀྱིས་རང་གི་ཨ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། གང་ཟེར་ན་འཁོར་བ་ཐོག་མ་མེད་པ་ནས་ཡོང་བ་དེ་རེད། དེ་མེད་པས་དེ་ནི་ཡིན་དུས་གང་ལ་སེམས་ཅན་ཐམས་ཅད་ཀྱི་དགེ་བ་རྩ་བ་རང་ཉིད་ཀྱིས་ཐོབ་པའི་བསྔོར་བཏུབ་ཟེར་ཏེ། ད་དེ་དུས་གསུམ་བསགས་པའི་དགེ་རྩ། ཡང་ཞིབ་ཕྲ་དེ་ཡོང་གི་འདུག་ཡོད་པའི་དགེ་བའི་རྩ་བ་ཟེར་བ། གསུམ་པ་ཡོད་པའི་དགེ་བའི་རྩ་བ་ཡང་བསྔོར་བཏུབ་པར་བསྔོ་ཐུབ་པ་རེད། བཏུབ་པར་རྒྱལ་བའི་གསུང་རབ་རྣམས་སུ་གསུངས་ཏེ་བསྔོ། ང་ཚོ་བསྔོ་ཐུབ་ཀྱི་རེད། བསྔོ་ཐུབ་པའི་རྒྱུ་མཚན་དེ་སངས་རྒྱས་ཀྱི་གསུང་རབ་ནང་ལ་གསུངས་འདུག་རེད་བ། གསུངས་ཏེ་དེ་ནི་འཁོར་འདས་ཐམས་ཅད་ཀྱི་དེ་བཞིན་ཉིད་དབྱེ་བ་མེད་པའི་ཕྱིར་རོ། འཁོར་བ་དང་མྱ་ངན་ལས་འདས་པ་ཆོས་ཐམས་ཅད་དེ་བཞིན་ཉིད་ལ་དབྱེ་བ་ཡོད་མ་རེད། དེ་ཡིས་བསྔོ་ཐུབ་ཀྱི་རེད་གསུངས། དེ་ལྟར་ཡང་ཡོད་པའི་དགེ་བ་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ཡང་ཡོན་ཏན་རྣམ་པ་ལྔ་དང་ལྡན་ཏེ། འོ་ད་ཁམས་ཀྱི་ད་འདི་ཁམས་ཀྱི་ཡོན་ཏན་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་གི་ཡོན་ཏན་དེ་དཔེ་ཡག་པོ་གསུངས་ཀྱི་འདུག་འདི་ང་ཚོ་ད་ལྟ་སྤྱན་སྔ་ཟེར་བྱང་སྒོ་འབྱེད་པ་ད་ལྟ་རིན་ཆེན་བྱང་ཆུབ་ཀྱི་དགོངས་གཅིག་ཡོད་པ་རིན་པོ་ཆེ་གཏེར་མཛོད་འདི་ནང་ལ་ད་ལྟ་འདི་ཡོད་རེད་ཟེར། ད་འདི་ཞིབ་ཕྲ་མ་འགྲེལ་པ་སྐྱོན་གྱི་འདུག་འོ་དེ་ཐུགས་ལ་བཞག་ན་དཔེ་ཕན་ཐོགས་ཆེན་པོ་ཞིག་ཡོང་ས་རེད། དེ་ལྟར་ཡོད་པ་ཡང་ཁམས་དགེ་བ་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ལ་ཡོན་ཏན་རྣམ་པ་ལྔ་དང་ལྡན་ཏེ་ཟེར། དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནི་བདེ་ལེགས་ཐམས་ཅད་ཀྱི་གཏེར་མཛོད་གཅིག་རེད་བ། བདེ་ལེགས་ཐམས་ཅད་ཀྱི་གཏེར་དང་མཛོད་དེ་ཡིན་པ་གཅིག་བྱས། དེ་ནི་དགེ་ཚོགས་ཐམས་ཅད་ཀྱི་འབྱུང་གནས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགེ་ཚོགས་ཐམས་ཅད་ཀྱི་འབྱུང་གནས་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད། གཉིས་བྱས། དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནི་སྐྱོན་དང་ཉེས་ཚོགས་ཇི་སྙེད་ཡོད་པ་ཐམས་ཅད་སྤོང་བྱེད་ཀྱི་གཉེན་པོ། ང་ཚོ་གི་སྐྱོན་དང་ང་ཚོའི་སྐྱོན་འོ་ད་ཉེས་པ་ཇི་སྙེད་ཡོད་པ་ཐམས་ཅད་སྤོང་བྱེད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་ད་དེ་རེད། གསུམ་བྱས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དང་ཡོན་ཏན་ཐམས་ཅད་དེ་ནི་གྲུབ་པའི་གི་རྒྱུ། སངས་རྒྱས་མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ་སྒྲུབ་བྱེད། འོ་ད་དེ་ཐམས་ཅད་ད་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡིན། འོ་བྱས། དེ་ནི་འོ་ད་བཞི་པ་དེ་ས་རེད། དེ་ནི་རྒྱལ་བའི་གསུང་རབ་དྲི་མ་མེད་པ་རྣམས་སུ་བསྔགས། འོ་དེ་མ་རེད། ལྔ་པ་དེ་རེད་ཤག་ད་དེ། དེ་ནི་རྒྱལ་བའི་གསུང་རབ་དྲི་མ་མེད་པ་རྣམས་སུ་བསྔགས་པ་ཡིས། ཁམས་བདེ་བར་གཤེགས་པའི་སྙིང་པོ་འདི། དེ་ནི་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ལ་བསྔགས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་པ་རེད། བསྔགས་པ་ཡིན། བསྟོད་པ་ཡིན། བཀུར་བ་ཡིན། ཆེད་དུ་གདམས་པ་ཡིན་ནོ། འོ་ཆེ། ད་ལྟ་རེ་རེ་བཞིན་དུ་འགྲེལ་པ་སྐྱོན་གྱི་འདུག་འདི་ལ་དེ་ལ་དང་པོ་དགེ་ལེགས་ཀྱི་གཏེར་མཛོད་ཡིན་ཏེ། དེ་དམ་བཅའ་བ་རེད། ད་དེ་ཡིན་པའི་རྒྱུ་མཚན་དེ། དགེ་བ་ནི་ཉོན་མོངས་པ་དུག་གསུམ་མེད་པའོ། དགེ་བ་ཟེར་དེ་དུག་གསུམ་མེད་པ་དེ་ལ་དགེ་བ་ཟེར་གྱི་ཡོད་རེད། མགོན་པོ་ཀླུ་སྒྲུབ་དང་དུ་གསུངས་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ། བདེ་སྐྱིད་ལས་ནི་མི་དགེ་བ་བྱེད། མ་ཆགས་ཞེ་སྡང་གཏི་མུག་མེད། བདེ་སྐྱིད་ལས་ནི་དགེ་བ་ཡིན། འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པའི་སེམས་དེ་དགེ་བ་ཡིན་ཟེར་བ་འདི་གསུངས་པ་རེད་བ། འོ། དེ་ནི་དགེ་བ་ནི་ཉོན་མོངས་དུག་གསུམ་མེད་པའོ་ཟེར། མེད་པའོ། ལེགས་པ་ད་དགེ་ལེགས། ལེགས་པ་ནི་ཏིང་ངེ་འཛིན་དང་ཚུལ་ཁྲིམས་དང་ཤེས་རབ་སྟེ་བསླབ་པ་གསུམ་འདུག་བ། ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་བསླབ་པ་ཤེས་རབ་ཀྱི་བསླབ་པ་ཤེས་རབ་སྟེ། བསླབ་པ་གསུམ་གྱི་ཚོགས་སམ། དེ་ནི་སྡོམ་པ་གསུམ་ལ་སོགས་པ་ལེགས་པར་གསུངས་པའི་དགེ་ལེགས་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཀྱི་གཏེར་མཛོད་ཆེན་པོ་བ་ད་གཏེར་མཛོད་ཆེན་པོ་དེ་ག་ཐམས་ཅད་འབྱུང་ཁུངས་དེ་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡིན་གསུངས་པ་དེ་ཅི་རེད། གཉིས་པ། དགེ་ཚོགས་ཐམས་ཅད་ཀྱི་འབྱུང་གནས་ཡིན་ཏེ། སེམས་ཅན་རྣམས་ཀྱི་དད་པ་དང་གུས་པ་དང་འདུན་པ་ཡང་འདི་ལས་བྱུང་། སེམས་ཅན་ཐམས་ཅད་ཅིག་སངས་རྒྱས་དཀོན་མཆོག་གསུམ་ལ་ཡང་དད་པ་དང་། དཀོན་མཆོག་གསུམ་ལ་དེ་ནི་དད་པ་དང་གུས་པ་དང་། སངས་རྒྱས་གོ་འཕང་ཐོབ་པར་འདོད་པའི་གི་འདུན་པ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ལས་བྱུང་ཟེར། ཁམས་བདེ་བར་གཤེགས་པའི་སྙིང་པོ་མེད་ན། དད་པ་ཡོང་གི་མ་རེད་གསུང་བ་རེད། འོ་དེ་ཡིན་ཙང་དད་པ་ལ་སོགས་པ་ཡོང་གི་མ་རེད། ཡིན་ཙང་འདུན་པ་ཡང་འདི་ལས་འབྱུང་ཟེར་བ། སྦྱིན་པ་ལས་བྱུང་བའི་དེ་ནི་སྦྱིན་པ་ལས་བྱུང་བའི་ཚོགས་བསགས་སྙམ་པ་དང་། སྦྱིན་པ་བཏང་སྙམ་པ་ཡན་ཆད་གཏོང་བ་ཆེན་པོ། གཏོང་བ་ཆེན་པོ་རང་གི་མགོ་དང་རྐང་ལག་གཏོང་བ་མན་ཆད་ཀྱང་འདི་ལས་འབྱུང་། འོ་ཟེར། ཚུལ་ཁྲིམས་ལས་བྱུང་བ་རབ་ཏུ་རབ་བྱུང་སྙམ་པ། ཚུལ་ཁྲིམས་ལས་དེ་ནི་ཚུལ་ཁྲིམས་ལས་བྱུང་བ་རབ་ཏུ་འབྱུང་སྙམ་པ། ཚུལ་ཁྲིམས་བསྲུངས་ནས་དེ་ནི་ཡ་ད་དང་པོ་སྐྱབས་འགྲོ་གི་ཚུལ་ཁྲིམས། དེ་ནས་དགེ་བསྙེན་གྱི་ཚུལ་ཁྲིམས། དེ་ནས་དགེ་ཚུལ། དེ་ནས་དགེ་སློང་གི་ཚུལ་ཁྲིམས། ད་དེ་ཚང་མ་ཡོང་ཡག་གི་རྩ་བ་དེ་ཡོང་ས་ཁུངས་འདྲ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་ཙང་དེ་ནས་བྱུང་བ་རེད། ཚུལ་ཁྲིམས་ལས་བྱུང་བ་རབ་ཏུ་བྱུང་སྙམ་པ་དང་། སྡོམ་པ་བསྲུང་སྙམ་པའི་སེམས་སྐྱེ་བ་ལ་སོགས་པ། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྡོམ་པ་བསྲུང་། འོ་སེམས་སྐྱེ་བ་ལ་སོགས་པ་མདོར་ན་བསྙེན་གནས་ཡན་ཆད་དུ་བ། བསྙེན་གནས་ཡན་ཆད་དགེ་སློང་མན་ཆད་ཀྱི་ཚུལ་ཁྲིམས་ཐམས་ཅད་འདི་ལས་བྱུང་། འོ་ད། སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་ཟེར་རོ། ནི་བསྒོམ་པ་ལས་བྱུང་བ་ཐ་ན་སེ་གོལ་གཏོགས་པའི་གི་ཚད་ཙམ་ཡང་སེམས་ནང་དུ་གནས་པ་ཡན་ཆད། སེམས་གཅིག་སྐད་ཅིག་གཅིག་ལ་རང་གི་སེམས་གནས་ལྷོད་ཤིང་གནས་བསྡད་པ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ལས་བྱུང་བ་རེད། གནས་པ་ཡན་ཆད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མན་ཆད་ཀྱིས་འདི་ལས་བྱུང་། མངའ་བདག་རིགས་གསུམ་མགོན་པོའི་མཁྱེན་པ། ཅེས་དང་། འཇམ་དཔལ་དབྱངས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་མགོན་པོའི་མཁྱེན་པ་དང་ཐུགས་རྗེ་དང་མཐུ་སྟོབས་དེ་ལྟ་བུ་ཡང་འདི་ལས་བྱུང་སྟེ། མདོར་ན། སྡིག་པོ་ཆེ་རགས་པར་དགེ་བ་ཡན་ཆད་ཀྱི་ཡོན་ཏན་ཐམས་ཅད་ཕྱི་ནང་ཕྱི་ནས་འོང་བ་མིན། ད་མདོར་བསྡུ་ན་སྡིག་པོ་ཆེ་ད། དེ་རགས་པར་དགེ་བ་ཡན་ཆད་ཟེར། སྡིག་པོ་ཆེ་གི་ཅིག་དགེ་བ་ཕྲན་བུ་ཆེ་ཡན་ཆད་ཆུང་ཆུང་ཡན་ཆད་ཟེར་ཕལ་ཆེར་ཟེར་དགོས་ཟེར། དགེ་བ་ཡན་ཆད་འགྲོ་བ་ཡོན་ཏན་ཐམས་ཅད་ཕྱི་དེ་གི་ཡོན་ཏན་དེ་དག་ཐམས་ཅད་ཕྱི་ནས་བྱུང་བ་མ་རེད། ནང་གི་སེམས་ལས་ཚུར་བྱུང་བ་རེད། ཕྱི་ནས་འོང་བ་མིན། ནང་གི་བདེ་གཤེགས་སྙིང་པོ་འདི་ཉིད་ལས་བྱུང་བ་ཡིན་ནོ། ང་ཚོས་ཤེས་ཡག་དེ་ནང་གི་སེམས་ཀྱིས་ཤེས་ཀྱི་འདུག་བ། དགེ་བའི་བཤེས་ང་ཚོ་དགེ་རྒན་གྱིས་བསླབས་ནས་ཤེས་སོང་ཟེར་བ་ལ། དགེ་རྒན་གྱིས་བསླབ་ཡག་དེ་རྐྱེན་རེད། ང་ཚོ་རྐྱེན་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་གྱིས་རྐྱེན་བྱས་ནས་འདི་དང་འདི་འདི་འདི་འགྲེལ་བཤད་བརྒྱབ་རེད་བ། ད་དེ་ཤེས་མཁན་དེ་སེམས་རེད། མ་གཏོགས་དགེ་བའི་བཤེས་གཉེན་དཔེར་ན་ཤིང་གཅིག་ལ་མཛུབ་གུ་བཙུགས། འདི་ཤིང་འདི་རེད། ཁྱེད་རང་ཤིང་རེད་ད། ཁྱེད་རང་འདི་འདི་རེད་ད་ཟེར་ན་ཤིང་ག་གེ་གོ་གི་མ་རེད། ཁོ་སེམས་ཡོད་མ་རེད་བ། ཤིང་རྡོ་ལ་མཛུབ་གུ་བཙུགས་ནས་འདི་འདི་རེད་ཟེར་ན་ཁ་ཤེས་མ་རེད། ད་མི་ལ་མཛུབ་གུ་བཙུགས། མི་ལ་ང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་ཙང་། དེ་ནས་དེ་བསླབ་འོང་དུས་གང་ལ་འདི་ཤེས་དགོས་རེད་ཟེར། རྐྱེན་དགེ་བའི་བཤེས་གཉེན། ཤེས་མཁན་དེ་སེམས་དེ་རེད་གསུང་བ་དང་། དེ་གནད་འགག་དཔེ་ཆེན་པོ་འདུག་བ། ཕྱི་ནས་བྱུང་བ་མ་རེད་ཟེར་བ། འོ་ཡིན་དུས་གང་ལ་ཡོན་ཏན་ཐམས་ཅད་ཕྱི་ནས་ཡོང་བ་མིན། ནང་གི་བདེ་གཤེགས་སྙིང་པོ་འདི་ལས་བྱུང་བ་ཡིན་ནོ་ཟེར་བ། དེ་ནས་གསུམ་པ། གསུམ་པ་དེ་བྱ། གསུམ་པ་སྐྱོན་དང་ཉེས་པའི་ཚོགས་ཇི་སྙེད་ཅིག་ད་དུང་གློ་བུར་གྱི་སྒྲིབ་པ་ཡོད་པ་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཀྱི་སྤོང་བྱེད་ཀྱི་གཉེན་པོ་ཡིན་ཏེ། ཐ་ན་ཕ་རོལ་རྩིག་པ་སྲ་བ་ཞིག་བྱུང་ཡང་། ཕྱི་ནས་གཞན་གྱིས་བཟློག་པར་ནུས། ཟེར། ནང་ནས་མི་རུང་སྙམ་པ་ཞིག་འོངས་ནས་བཟློག་པ་ཡིན། ཕྱི་ནས་གཞན་གྱིས་བཟློག་པར་ནུས། དེ་རྩིག་པ་སྲ་དུས་ཡག་པོ་མ་རེད་ད། དེ་རེད་བཤད་འོང་དུས་དེ་རེད་ཁོ་བཟློག་ཐུབ་ཡག་ཅིག་དགོས་རེད། དེ་རེད་བ། ནང་ནས་མི་རུང་སྙམ་པ་ཞིག་འོངས་ནས་བཟློག་པ་ཡིན། ནང་ནས་ཨོ་རྩིག་པ་སྲ་ཉན་གྱི་མ་རེད་ད། རྩིག་པ་སྲ་ན་ཡག་པོ་ཡོད་མ་རེད་བསམ་པའི་བསམ་བློ་དེ་ནང་ནས་ཡོང་གི་ཡོད་རེད་གསུངས་པ། འོ་ན་འོང་བ་ཡིན། དེ་བཞིན་དུ་སེར་སྣ་དང་། དེ་ནས་སེར་སྣ་དང་ལེ་ལོ་དང་གཡེང་བ་དང་བག་མེད་པ་ལ་སོགས་པ་སྐྱོན་དང་ཉེས་པ་ཐམས་ཅད་རྒྱུད་ལ་སྐྱེར་མི་འཇུག་པར་སྤོང་སེམས་ཀྱིས་བཟློག་ནས་དེའི་གཉེན་པོ་ལ་ཞུགས་པར་བྱེད་པ་ཡང་ཕྱི་ནས་མི་འོང་བ་ནང་གི་བདེ་གཤེགས་སྙིང་པོ་འདི་ལས་བྱུང་བ་ཡིན་ནོ་གསུངས་པ། ང་ཚོ་ཅིག་སྤྱོད་པ་འདྲ་མི་འདྲ་སྤྱོད་པ་འདྲ་མི་འདྲ་བྱེད་དུས་གང་ལ་སེམས་ནང་ལ་ཡི་གེ་བ་ར། ཨོ་འདི་བྱས་ན་འགྲིག་གི་མ་རེད་ད་བསམ་པ་བྱས། ཨོ་འདི་བྱས་ན་དེ་ནོར་བཞག་ཟེར། ཨོ་འདི་མི་ལ་ངོ་ཚ་བསམ་པ་འདྲ་ཟེར། བག་ཡོད་དུ་ཡོང་ཡག་ཚང་མ་ནང་ནས་ཡོང་དགོས་པར་གསུངས་པ་རེད། ཡིན་ཙང་ང་ཚོ་ནང་ནས་བསམ་བློ་བཏང་སོ་སོ་སོ་གི་བདག་ཉིད་བདག་གི་མགོན་ཡིན་ཟེར་ཏེ་འདི་ནས་ཡོང་དགོས་པ་ད། སོ་སོའི་མགོན་དེ་སོ་སོས་མ་བྱས་ན་ཡོང་གི་ཡོད་མ་རེད། ཕྱི་ནས་ག་ཚད་ཅིག་སངས་རྒྱས་ཀྱི་སེམས་ཅན་ཅིག་མགོ་ནས་བཟུང་ནས་སངས་རྒྱས་ས་ལ་བཀོད་ཐུབ་ཡོད་མ་རེད། མགོ་གི་ཅོག་ཏུ་ནས་བཟུང་ནས་རེད་བ། ངས་སངས་རྒྱས་ས་ལ་བཞག་ཟེར་ཡོང་ཡོད་མ་རེད། རང་གི་ནང་གི་ སེམས་ཀྱི་དེ་ནི་སྐུལ་ལྕག་བྱས་ནས་སེམས་ལ་བསྒྱུར་བཅོས་བཏང་ནས། བདེ་གཤེགས་སྙིང་པོ་ལ་དེ་ནི་ཕར་གསལ་འདེབས་བྱས་ནས་དེ་འདུག་ག་དེ་ནི་ཡར་ལམ་གོང་ནས་གོང་དུ་ཡར་འགྲོ་གི་ཡོད་རེད། འོ་ད་འདུག་སེ་གནད་འགག་ཆེན་པོ་འདུག་ག་ང་ཚོ་ཚང་མ་ཆོས་བྱེད་མཁན་ཡིན་དུས་ག་ལ་ད་འདི་འདྲས་ཅིག་གསུངས་ཤག་ཨ་ཙི་འདི་བྱས་ན་འགྲིག་གི་མི་འདུག་བསམ་པ་ཅིག་ཅིག་སྤྱོད་པ་ངན་པ་བྱས་ན་སོ་སོར་གནོད་ཀྱི་འདུག་མི་ལ་གནོད་ཀྱི་མི་འདུག་འགྲིག་གི་མི་འདུག་སོ་སོ་དེ་ཅིག་ཁྲེལ་ཡོད། བག་ཡོད། འོ་ཙི་ཙི་རང་གིས་རང་གི་བྱེད་ཡ་དེ་གལ་ཆེན་པོ་རེད། དེ་སོ་སོ་ནང་ནས་ཡོང་དགོས་རེད། དགེ་བའི་བཤེས་གཉེན་མ་བསླབ་བྱ་བྱེད་ཀྱི་རེད། དགེ་རྒན་ཚོ་གིས་ཁྱོད་ཚོ་དེ་འདྲས་མ་བྱེད། འདི་འདི་འདྲས་བྱེད་དགོས་རེད་ད། དེ་ཅིག་སྤྱོད་པ་ངན་པ་ཚང་མ་སྤང་ལུགས་སྤང་སྟངས་རེད་བ། ཡོན་ཏན་ཚང་མ་སྦྱང་ལུགས་སྦྱང་སྟངས། དགེ་བའི་བཤེས་གཉེན་རྐྱེན་དགེ་བའི་བཤེས་གཉེན་རེད། སྐུལ་མ་བྱེད་ཀྱི་ཡོད་རེད། ད་བྱེད་མཁན་གཙོ་བོ་དེ་སོ་སོ་རེད། སོ་སོས་དེ་མ་བྱས་ན་ད་དེ་ནང་གི་རིག་པ་དེ་སླེབས་ཐུབ་ཀྱི་ཡོད་མ་རེད། བདེ་གཤེགས་སྙིང་པོ་དེ་སད་ཐུབ་ཀྱི་ཡོད་མ་རེད། ད་སད་པ་ལ་བག་ཡོད་དང་དོན་དུ་འདིའི་གསུངས་པ་ནང་བཞིན་དེ་འདྲའི་ད་གོ་གི་ཡོད་རེད། དེ་འདྲའི་གང་འདྲ་ཡག་པོ་ཐོག་ཁྱོན། ད་བཞི་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དང་རེད་བ། ཡོན་ཏན་མན་ཆད་སྒྲུབ་པར་བྱེད་པའི་རྒྱུ་ཡིན་ཏོ། མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ་ཐོབ་ཡག་གི་རྒྱུ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད་གསུངས། ཁ་སང་ང་ཚོ་མགོ་ལ་ཕྱིན་སོང་ང་། རྒྱུད་བླ་མའི་གི་གཞུང་དེ་ནང་ལ་དེ་ནི་ཁམས་དེ་རྒྱུ་ཡིན། དེ་ནི་བྱང་ཆུབ་དང་ཡོན་ཏན་དང་ཕྲིན་ལས་དེ་རྐྱེན་ཡིན། འབྲས་བུ་དཀོན་མཆོག་གསུམ་ཡིན་གསུངས་སོང་ང་། དེ་དཔེ་གང་ཅི་གནད་འགག་ཆེན་པོ་དང་དཔེ་རེད་ཅེས་རྩ་ཆེན་པོ་ཞེ་པོ་ཅིག་རེད་དེ་ཞུ་བས། ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་ད་ལམ་ལ་ཡང་ཞུགས་ནས་ཚོགས་ལམ་ལ་ཡང་ཞུགས་ནས་རིམ་པ་བཞིན་དུ་གོང་ནས་གོང་དུ་ཡོན་ཏན་གོང་ནས་གོང་དུ་ཡང་ཐར་འགྲོ་ཡ་དེ་ཁམས་བདེ་བར་གཤེགས་པའི་གི་རྩལ་ལས་བྱུང་བ་ཡིན་པ་རེད། དེ་ནི་རང་གི་སེམས་ཀྱི་གནས་ལུགས་ཆ་ཚང་བ་ཅིག་མཐོང་འོང་དུས་གང་ལ་སངས་རྒྱས་ཟེར་བ། དེ་སངས་རྒྱས་པ་དེ་བདེ་གཤེགས་སྙིང་པོ་ཆགས་བསྡད་པ་རེད་ད། ད་དེ་འདྲའི་གཞུང་འདུག་དེ་འདྲའི་བྱིན་རླབས་ཆེན་པོ་དངོས་གནས་དྲང་གནས་དཔེ་རེད། དེ་འདྲ་སུ་ཐུབ་སུ་གཅིག་གིས་དེ་ལ་གསུང་ཐུབ་ཀྱི་རེད་བ། བཞི་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དང་ཡོན་ཏན་མན་ཆད་སྒྲུབ་པར་བྱེད་པའི་རྒྱུ་ཡིན་ཏེ། དེ་ཡང་སེམས་ཅན་རྒྱུད་ལ་སྙིང་རྗེ་འདི་ཡང་ནང་གི་བདེ་གཤེགས་སྙིང་པོ་ལས་བྱུང་སོ། ད་ལྟ་ང་ཚོ་སེམས་ལ་སྙིང་རྗེ་སྐྱེ་ཡ་དེ་བདེ་གཤེགས་སྙིང་པོ་ལས་བྱུང་བ་ཡིན་པ་རེད། ལ་བྱུང་སྟེ། དཔེར་ན་ཁྲ་དང་སྤྱང་ཀི་ལ་ཡང་ཡོད་པ་ཡིན་ཏེ་ཟེར་བ། ཁྲ་དང་སྤྱང་ཀི་དཔེ་སྲོག་བཅད་ཀྱི་ཡོད་རེད། ཁྲ་གིས་བྱིའུ་ཚང་མ་བསད་ཀྱི་རེད། སྤྱང་ཀི་གིས་སེམས་ཅན་ཚང་མ་བསད་ནས་ཟ་གི་ཡོད་རེད། ཡིན་ནའང་སོ་སོའི་གི་གཉེན་ཉེ་འབྲེལ་ལ་སྙིང་རྗེ་ཡོད་རེད། བདེ་གཤེགས་སྙིང་པོ་རྩལ་ལས་བྱུང་བ་རེད། མུན་པ་མུན་ནག་ཡིན་ན་ཡང་མུན་པའི་ནང་ལ་ཅིག་དཀར་ཆ་ཏོག་ཙམ་ཡོད་པ་དེ། བདེ་གཤེགས་སྙིང་པོ་རྩལ་ལས་བྱུང་བ་ཡིན་པ་རེད། འོ་དེ། འདི་ག་ལ་འདི་ཡང་ཡོད་པ་དེ་ཡིན། སྙིང་རྗེ་དེ་ལྟ་བུ་དེ་རིམ་གྱིས་རྒྱ་ཆེར་གཏོང་སྟེ་དང་པོ་དེ་ནི་སེམས་ཅན་གཅིག་རེད་བ། སེམས་ཅན་གཅིག་ལ་སྙིང་རྗེ་སྒོམ། དེ་ནས་དེ་ནས་10། དེ་བཞིན་དུ་དེ་བརྒྱ། སྟོང་ནས་དེ་མཐར་ཐམས་ཅད་ལ་སྒོམ་སྟེ་མཐར་སེམས་ཅན་ཐམས་དེ་ལ་སྙིང་རྗེ་ད་ཁྱོད་ཀྱིས་མཐའ་མེད་པ་ཅིག་སྒོམ་ཐུབ་ཡག་གི་ནུས་པ་དེ་ག་ནས་བྱུང་། བདེ་གཤེགས་སྙིང་པོ་རྩལ་ལས་བྱུང་བ་རེད། བདེ་གཤེགས་སྙིང་པོ་དེ་མཐའ་མེད་པ་རེད། གཏིང་ཟབ་པ་རྒྱ་ཆེ་བ་འོ་དེ་འདྲ་ཅིག་རེད། ཡིན་དུས་ང་ཚོ་བདེ་བར་གཤེགས་པའི་སྙིང་པོ་དེ་ངའི་སེམས་ལ་ཡོད་རེད་བསམ་ནས་སེམས་ལ་སྤོབས་པ་སྐྱེས། ངས་བྱེད་ཐུབ་ཀྱི་རེད་བསམ་པའི་སེམས་ལ་དེ་འདྲ་ཅིག་ནུས་པ་སྤོབས་པ་དེ་ཚོ་སྐྱེ་དགོས་རེད་གསུངས་པ་རེད། འོ་སྒོམ་དེ། ད་དེ་ནས་དེ་བཞིན་དུ་བརྒྱ་དང་སྟོང་ཐམས་ཅད་བསྒོམས་ཏེ་དང་པོ་ཐོག་མར་སྐྱེ་སླ་བ་བུ་གཅིག་དཔེར་ན། སྙིང་རྗེ་སྒོམ་ལུགས་སྒོམ་སྟངས་བྱམས་པ་སྒོམ་ལུགས་སྒོམ་སྟངས་ད་ང་ཚོ་ཐར་རྒྱན་དང་ཐེག་ཆེན་བསྟན་པའི་གཞུང་ཆེན་པོ་དེ་ཚོ་ན་ཡོད་རེད། ཐོག་མར་སྐྱེ་སླ་བ། མ་ལྟ་བུ་ཡིན་ན་རང་གི་བུ་ལ་སྒོམ། བུ་ཡིན་ན་མ་ལ་སྒོམ་འདུག་བ་དེ་རེད། སྐྱེ་སླ་བ་བུ་གཅིག་པ་བུ་གཅིག་བུ་གཅིག་ལྟ་བུའམ་མ་ལྟ་བུ་སྟེ་འདུག་བ། ཡིད་དུ་གང་འོང་བ་སྟེ་སྙིང་དུ་གང་དུ་འདུག་པ་གཅིག་ལ་སྒོམ། སོ་སོའི་སེམས་ལ་ག་རེ་ཐག་ཉེ་ཡོད་ན་དེ་ལ་བྱམས་པ་སྒོམ། སྙིང་རྗེ་སྒོམ་ཟེར་འདུག་བ། འོ་སྒོམ་གཅིག་ལ་སྒོམ། དེ་ལ་གོམས་པ་དང་དེ་གོམས་འདྲིས་ཕྱིན་པ་དང་ཉེ་དུ། གཉེན་འབྲེལ། རང་ལ་དྲིན་གང་ཆེ་བ་ལ་སྒོམ། དེ་ལ་གོམས་པ་དང་རིམ་གྱིས་རྒྱ་ཆེར་བཏང་ནས་དེ་ནི་ཉེ་དུ་གཉེན་འབྲེལ། གཉེན་འབྲེལ་མ་ཡིན་པ་ ཕན་བཏགས་པ་དང་གནོད་པ་སྐྱེལ་བ་གང་ཡང་མེད་པའི་གི་བར་མ་རྣམས་ལ་གོམས། དེ་ལ་གོམས་པ་དང་དེ་ནི་སྡང་བྱེད་ཀྱི་དགྲ་བོ་གནོད་བྱེད་ཀྱི་བགེགས་ལ་ཡང་གོམས། དེ་ནི་བདག་ལ་སྡང་བར་བྱེད་པའི་དགྲ་ཟེར་ང་ཚོ་ཞལ་འདོན་འདོན་ཡག་དེ་དེ་ནས་བྱུང་བ་ཡིན་པ་རེད། བགེགས་ལ་གོམས། དེ་ལ་དེ་ནི་གོམས་པ་དང་མཐར་གྱིས་དེ་ནི་སེམས་ཅན་ཐམས་ཅད་ལ་གོམས་པས། ད་འདི་ནང་ལ་བྱམས་པ་སྒོམ་ལུགས་སྒོམ་སྟངས་སྙིང་རྗེ་སྒོམ་ལུགས་སྒོམ་སྟངས་དཔེ་ཡག་པོ་གསུངས་འདུག་ཨ། འདི་ནང་དུ་མར་ཀློག་ནས་རྒྱུན་དུ་སོ་སོ་བསམ་བློ་དེ་བཏང་། དེ་ནས་ང་ཚོ་གཅིག་གིས་གཅིག་ལ་བྱམས་པ་སྒོམ། གཅིག་གིས་གཅིག་ལ་སྙིང་རྗེ་སྒོམ། གཅིག་གིས་གཅིག་ལ་རོགས་པ་བྱེད། དཔེར་ན་ང་ཚོ་གྲྭ་ཚང་དང་སྔོན་ལ་གྲྭ་ཚང་དེའི་ནང་གི་གྲྭ་པ་ཐམས་ཅད་རོགས་གཅིག་གིས་གཅིག་ལ་ཕན་ཚུན་གཅིག་གིས་གཅིག་ལ་བྱམས་བརྩེ། འོ་ད་དེ་འདྲའི་རོགས་པ་བྱེད་སྒོམ་དང་། དེ་ནས་སོ་སོ་སེམས་བདེ་བ། ཚོགས་མང་བདེ་བ། འོ་དེ་ནས་ཡོང་དགོས་པ་རེད། འོ། དེ་གོམས་པས་འགྲོ་བ་ཐམས་ཅད་ལ་དེ་ནས་སྲས་སྒྲ་གཅན་འཛིན། སྟོན་པ་རྫོགས་པའི་སངས་རྒྱས་ཀྱི་སྲས་སྒྲ་གཅན་འཛིན། ད་སངས་རྒྱས་ཀྱི་ཐུགས་བརྩེ་ག་ཚད་ཡོད་རེད། དེའི་ཐུགས་བརྩེ་དེ་སེམས་ཅན་ཐམས་ཅད་ལ་ཁྱད་པར་མེད་པ་ཅིག་སངས་རྒྱས་དེ་ལ་ཡོད་རེད། རེད་བ། སྒྲ་གཅན་འཛིན་བཟང་པོ་བཞིན་དུ་དེ་ནི་ཐུགས་མཉམ་པར་བཞེས་པ། ནང་ན་ཡོད་པའི་གི་བདེ་གཤེགས་སྙིང་པོ་འདི་ལས་བྱུང་བ། དེ་ཚོ་ཚང་མ་བདེ་གཤེགས་སྙིང་པོའི་རྩལ་ལས་བྱུང་བ་རེད། རེད་བ། དཔེར་ན་ང་ཚོ་ཤིང་སྡོང་དེ་དང་། ད་ཀུ་ཤུ་ཤིང་སྡོང་། ཀུ་ཤུ་གི་འབྲས་བུ་དེ་ས་ལ་མར་བཏབ་སོང་ན། དེ་ནི་ཆུ་དང་ལུད་དང་ཡག་པོ་བྱེད་དུས་སྒང་ལ་ཀུ་ཤུ་སྡོང་པོ་ཆེན་པོ་སྐྱེ་འོང་འདུག་ཀུ་ཤུ་སྡོང་པོ་ཆེན་པོ་དེ་སྐྱེ་ཡག་གི་ཆུ་ལུད་དེ་ཚོ་རྐྱེན་རེད། རྒྱུ་དེ་ས་བོན་དེ་ལ་ཡོད་རེད། ཀུ་ཤུ་ག་ཚད་སྡོང་པོ་ཆེན་པོ་ཆགས་ན་རྒྱུ་ས་བོན་དེ་ལ་མེད་ན་ཆགས་ཡོད་མ་རེད། རྒྱུ་ས་བོན་དེ་ལ་བརྟེན་ནས་དེ་ནི་ཀུ་ཤུ་གི་དེ་ནི་ཡལ་ག་ལོ་མ། མེ་ཏོག་དེ་ག་ཚང་མ་ཡར་ཆེན་པོ་ཆགས་ནས་དེ་ནི་ཀུ་ཤུ་གི་འབྲས་བུ་རྒྱུན་མི་ཆད་པ་ཡོང་གི་འདུག་བ། ས་བོན་དེའི་མཐུ་ལས་བྱུང་བ་ཡིན་པ་རེད། འོ་དེ་ནང་བཞིན་ང་ཚོ་ཅིག་རྒྱུད་ལ་ཡོན་ཏན་སྦྱང་ཡ་དེ་ག་ཐམས་ཅད་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོའི་རྒྱུ་ལས་བྱུང་བ་རེད། ཀུ་ཤུ་ས་བོན་དེ་ས་ལ་མ་བཏབ་ན་སྐྱེ་གི་མ་རེད། དེ་ལ་ཆུ་ལུད་དྲོད་གཤེར་མེད་ན་སྐྱེ་གི་མ་རེད། འོ་དེ་ནང་བཞིན་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་དེ། རྐྱེན་དེ་ག་མ་ཚང་ན་ག་གེ་ཡོང་གི་ཡོད་མ་རེད། ཡིན་ཙང་ང་ཚོ་རྟེན་ནི་མི་ལུས་རིན་ཆེན་མཆོག་ཟེར་དེ་རྩ་བ་དེ་ནས་བྱུང་བ་རེད། དེ་ལ་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཟེར་གསུངས་པ་ནང་བཞིན་བྱས་འདི་ནི་ད་ནི་འབྲས་ཀྱི་རྒྱུ་རྐྱེན་རྟེན་འབྲེལ་ལ་ཚང་ནས་བྱུང་བ་ཡིན་ཟེར་དེ་རེད་དོ། འདི་ལས་བྱུང་སྟེ་འདི་ལ་དེ་ནི་སྙིང་རྗེ་ཁྲིད་དུ་བྱས་པ་ཟེར་དོ། འདི་ལྟ་བུ་དེ་སྙིང་རྗེ་གི་ཁྲིད། བྱམས་པ་ལ་ཆགས་ན་འགྲིག་གི་རེད། སྙིང་རྗེ་ལ་ཆགས་ན་འགྲིག་གི་རེད། འོ་ད་འདི་བྱས་བ་ཁྲིད་ཟེར་ཟེར། དེ་བཞིན་དུ་དེ་ནི་སྦྱིན་པ་ལ་ཡང་དེ་དང་འདྲ་སྟེ། བཏང་བྱའི་དངོས་པོ་ཡང་དང་པོ་དངོས་པོ་མི་ཕངས་པ་རང་ལ་གང་ཡོད་པ་དེ་བཏང་། ཕངས་པོ་མི་བྱེད་ས་ཅ་ལག་ཆུང་ཆུང་དེ་འདྲ་ཆེན་པོ་སྤྲད་ཕོད་ཀྱི་མ་རེད་རོ། དངུལ་ཡོད་ན་བརྒྱ་སྟོང་དེ་སྤྲད་ཐུབ་ཕོད་ཀྱི་ཡོད་མ་རེད། སྒོར་མོ་1་ཙམ་ཅིག་སྒོར་མོ་10་ཙམ་ཅིག་ཁྱེད་རང་ཇ་འཐུང་ཡག་གྱིས་ཟེར་རོ། འོ་ད་ཁྱེད་རང་ཅིག་ཉོ་ཡག་གྱིས་ཟེར་དེ་འདྲ་ཆུང་ཆུང་དེ་སྤྲད་ཐུབ་ཀྱི་རེད། ཡོད་ད་དང་པོ་ཕངས་སེམས་མེད་པའི་གི་དངོས་པོ་དེ་ཕར་བཏང་གསུངས་འདུག་ཨ། འོ་སྦྱིན་པ་བཏང་དུས་ག་རང་དངོས་པོ་ཡང་དང་པོ་དངོས་པོ་མི་ཕངས་པར་རང་ལ་གང་ཡོད་པ་དེ་བཏང་། དེ་ལ་གོམས་པ་དང་དེ་ལས་དེ་ནི་ཅུང་ཞིག་དྲག་ཙམ་ཟས་ལ་སོགས་པ་བཏང་། ཟས་དེ་ལ་གོམས་པ་དང་དེ་ལས་དྲག་པ་དེ་ནི་གོས་ལ་སོགས་པ་སྟེར། དེ་ལ་གོམས་པ་དང་དེ་ལས་དྲག་པ་དེ་ནི་ནོར་ལ་སོགས་པ་བཏང་སྟེ། དེ་ཡང་དང་པོ་གང་ཡོད་པ་ནས་ཐ་མ་འགག་པའི་གི་བར་དུ་རིམ་པ་བཞིན་དུ་བཏང་། བཏང་པ་དེ་ཡང་དེ་ནི་ཅིག་བསྟོད་ར་དང་ཆེ་བསྟོད་དགའ་གུས་ཀྱི་སེམས་ཀྱིས་སྟེར་བ་ལ་སློབ་པ་ཡིན། དེ་ནི་ཚོ་ཁྱེད་ཐུགས་རྗེ་ཆེ་ཟེར་ཏེ་ཁྱེད་རང་གི་ཐུགས་བདེ་པོ་སྡོད་ཟེར་ཏེ་ཕར་ཚུར་དེ་འདྲ་སྐད་བཤད་ནས་འདུག་ཟེར་བ་བཏང་རེད་བ། སྟེར་བ་ལ་སློབ་པ་ཡིན། དེ་ལ་གོམས་པ་དང་ནི་གོམས་པ་དང་ད་ནི་ཡོངས་སུ་གཏོང་བར་བྱེད་པ་ཡིན་ཏེ། དེ་ནི་ཕར་རྒྱ་ཆེ་རུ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 ་བཏང་དེ་ནི་ཐམས་ཅད་བཏང་ཐུབ་ཀྱི་ཡོད་རེད། ཡིན་ཏེ། ཉེ་དུ་གཉེན་འབྲེལ་གཡོག་འཁོར་བུ་དང་ཆུང་མ་ལ་སོགས་པ་གཏོང་བ་ལ་བསླབ། དེ་ལ་གོམས་པ་དང་གཏོང་བ་ཆེན་པོ། དེ་ནི་མགོ་དང་རྐང་ལག་ཤ་ཁྲག་དང་རུས་པ་ལ་སོགས་པ་ལ་བསླབ། དེ་ལ་གོམས་ནས་དེ་ནི་ཚད་མེད་པའི་གཏོང་བ་དམ་པའི་ཆོས་རིན་པོ་ཆེ་ད་དེ་བཏང་རིན་པོ་ཆེ་དེ་ཡིན་ཏེ། ཆོས་ནི་གང་ལ་ཡང་ཆགས་པ་མེད་པའི་དེ་ནི་གཏེར་ལ་ཆོས་ཀྱི་དེ་ནི་གཏེར་མཛོད་ཆེན་པོ་ཟེར་བས། ཆོས་དེ་དེ་ནི་གང་ལ་ཡང་ཆགས་པ་མེད་པ། དེ་ནི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་རེད་བ། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་ནི་ཐབས་བླ་ན་མེད་པ་དེ་ད་ཆོས་དེ་རེད། འདུག་ག་ཆོས་ཀྱི་གཏེར་མཛོད་ཆེན་པོ་དེ་རེད། གཏེར་མཛོད་ཆེན་པོ་ཟེར་བས་ཆོས་ཀྱི་གཏེར་མཛོད་དེ་ལྟ་བུ་ལ་དབང་བསྒྱུར་ནས། དེ་ནི་རང་ཉིད་བསྙེན་བཀུར་དང་། གླགས། དེ་གྲགས་སྙན། གྲགས་སྙན་མི་འདོད་པར་འགྲོ་བ་ཕ་རོལ་པོ་རྣམས་ལ་དེ་ནི་ཕན་པའི་བློ་གྲོས་ཀྱིས་ལ། དེ་ནི་ཆོས་དེ་སྦྱིན་པ་བཏང་དུས་གང་ལ་ཕྱིར། དངུལ་ལ་སོགས་པ་ལ་འབུལ་བ་དང་། གཏམ་སྙན་གྲགས་ལ་སོགས་པ་དེ་ཚོ་ལ་ལྟོས་པ་མེད་པ་རེད་བ། ཆོས་སེམས་ཅན་ལ་ཕན་ན་འགྲིག་གི་རེད། སེམས་ཅན་ལ་ཕན་བཏགས་དགོས་རེད། རེད་བ། འཇིག་རྟེན་ལ་བདེ་སྐྱིད་དགོས་རེད། འཁོར་བ་ནང་ལ་དེ་ནི་འཁོར་བའི་སེམས་ཅན་ཐམས་ཅད་ལ་བདེ་བ་དགོས་རེད། འཁོར་བའི་སེམས་ཅན་ཐམས་ཅད་དེ་ནི་འཁོར་བ་ལས་ཐར་ཏེ་སངས་རྒྱས་གོ་འཕང་ཐོབ་དགོས་རེད། དེ་ཐོབ་པའི་ཐབས་ལ་སངས་རྒྱས་ཆོས་མ་གཏོགས་མི་འདུག་བསམ་པའི་དེ་ནི་ཀུན་སློང་དེ་འདྲའི་ཐོག་ནས་ཕར་བཏང་ནས་རང་ལ་ལྟོས་པ་སྤུ་ཙམ་མེད་པ་ཅིག་བྱེད་དགོས་རེད་གསུངས་པ་རེད་བ། དེ་འདྲ་བ། དེ་ནི་ཕ་རོལ་པོ་ལ་ཕན་པའི་གི་བློ་གྲོས་ཀྱིས་རེད་བ། ཟང་ཟིང་དང་མ་འདྲེས་པར་ཆོས་སྟོན་པའོ་ཟེར། དེ་བཞིན་དུ་དེ་ནི་ཞིང་ཡང་དང་པོ་དེ་ནི་ལག་པ་གཡས་པ་གཡོན་པ་ལ་སྟེར། ད་ལྟ་ང་ཚོ་ཆོས་འབྱུང་ན་ཡོད་པ། དང་པོ་ཚོད་མ་ལ་སོགས་པ་ཡོད་དུས་གང་ཚོད་མ་དེ་ལག་པ་གཡས་པའི་གི་གཡོན་པ་ལ་སྟེར། གཡོན་པའི་གི་གཡས་པ་ལ་སྟེར། དེ་ནས་ག་ལེ་ག་ལེ་ག་ལེ་མི་ལ་ཕར་ཚོད་མ་ཟེར་གོང་ཆུང་ཆུང་རེ་ཕར་བཏང་། དེ་ནས་གཞུག་གུ་དུ་གོ་མི་འདུག་ག་ལ་རང་ལུས་དེ་ཡང་ཚོད་ཚོད་ལྟ་བུའི་ཚོད་མ་ལ་སོགས་པའི་བློ་སྐྱེས་ནས་སྦྱིན་པ་གཏོང་བ་ལ་དཀའ་ཚེགས་ཡོད་མ་རེད། འོ་ད་སངས་རྒྱས་ཀྱིས་དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོས་ད་ལམ་དེ་འདྲ་བསྟན་བཞག་རེད་གསུང་བ་རེད། འོ་ད་དེ་འདུག་བ། དེ་བཞིན་དུ་ཡང་དེ་ནི་ཡང་དང་པོ་ལག་པ་གཡས་པའི་གི་གཡོན་པ་ལ་སྟེར། དེ་ནི་བུ་གཅིག་པ་ལྟ་བུའམ་ཕ་མ་ལྟ་བུའམ་ཡང་ན་ཡིད་གང་འོང་བ་སྙིང་དུ་གང་སྡུག་པ་ལ་ཐོག་མར་སྟེར། དེ་ལ་གོམས་པ་དང་ཉེ་དུ་གཉེན་འབྲེལ་དྲིན་གང་བརྩེ་བ་དང་། དྲིན་གང་ཆེ་བ་བརྩེ་བ་དང་། བརྩེ་བ་རང་ལྟར་སྙིང་གང་ཡོད་པ་ལ་སྟེར། དེ་ལ་གོམས་ནས་དེ་ནི་ཕན་གནོད་གང་ཡང་མེད་པའི་བར་མ་རྣམས་ལ་རང་ལ་ཕན་བཏགས་མ་མྱོང་བ། གནོད་པ་སྐྱེལ་མ་མྱོང་བ། དེ་འདྲའི་གི་ངོ་མ་ཤེས་དེ་ཚོ་ལ་ཕར་བཏང་། འོ་ད་དེ་འདྲའི་ང་ཚོ་མཚམས་མཚམས་ཚོ་ད་ཁོ་ངོ་ཤེས་ཀྱི་མེད་གཡུག་ཞོག་ཟེར་གྱི་རེད། འོ་དེ་འདྲ་བྱེད་རྒྱུ་མ་རེད་གསུངས། ངོ་མ་ཤེས་པ་སྦྱིན་པ་བཏང་དགོས་རེད་གསུངས་པ། རོགས་པ་བྱེད་དགོས་རེད་གསུངས་པ་རེད། འོ་ད་དེ་རེད། འདི་གང་ལ་ད་བར་མ་རྣམས་ལ་སྟེར། དེ་ལ་གོམས་ནས་དེ་ནི་སྡང་བྱེད་ཀྱི་དགྲ་དང་གནོད་བྱེད་ཀྱི་བགེགས་ལ་ཡང་དེ་ནི་སྟེར། དེ་ལ་གོམས་ནས་དེ་ནི་སེམས་ཅན་ཐམས་ཅད་ལ་གཏོང་བ་བཞི་ཆར་གཏོང་བ་དེ། སྦྱིན་པ་གཏོང་བ་བཞི་ཆར་གཏོང་བ། སྦྱིན་པ་ཆེན་པོ་བཞི། ད་ལྟ་ང་ཚོ་སྦྱིན་པ་འདི་ཡོད་ད། ཁ་སང་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། བྱམས་པའི་གི་སྦྱིན་པ། སྦྱིན་པ་བཞི། འོ་དེ། བཞི་ཆར་གཏོང་བ་དེ་འདི་ལ་དེ་ནི་སྦྱིན་པའི་གི་ཁྲིད་ཟེར་བས། དང་པོ་སྙིང་རྗེ་གི་ཁྲིད། ད་སྦྱིན་པའི་གི་ཁྲིད། ད་གཞུང་འདི་འདྲའི་ཡག་པོ་རེད་ད་ཁྱོད། རྩ་ཆེན་པོ། ལམ་རིམ་ཆ་ཚང་བ་ཞིག་འདུག་བ། འོ་ད་དེ་འདྲ་ཡིན་དུས་གང་ལ་སྦྱིན་པའི་གི་ཁྲིད་ཟེར་བས་འདི་ལྟ་བུའི་ཡོན་ཏན་རྣམས་ཕྱི་ནས་མི་འབྱུང་བ་ནང་ནས་ཡོད་པའི་གི་དེ་ནི་བདེ་གཤེགས་སྙིང་པོ་ལས་བྱུང་། དེ་ཚོ་ཚང་མ་རང་གི་ཡོན་ཏན་དེ་གོང་ནས་གོང་དུ་རང་གི་སེམས་ཡར་རྒྱས་ཕྱིན་ནས་ཅི་བྱུང་བ་ཟེར། སེམས་ཡར་རྒྱས་ཕྱིན་ནས། ཡོན་ཏན་གང་ལ་རེད་བ། ད་རང་བཞིན་འགྲན་བྲལ་ཡོན་ཏན་རེད་བ། རང་བཞིན་གྱི་འགྲན་བྲལ་གྱི་ཡོན་ཏན་ལྡན་པ། ཁོ་སེམས་ཅན་ཐམས་ཅད་རྒྱུད་ལ་ད་ཁམས་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ལ་ཡོན་ཏན་ཆ་ཚང་བ་ཆེ་བ་རེད། འགྲན་བྲལ་ཡོན་ཏན་ལྡན་པ། དྲི་མ་མེད་པ། འོ་ད་དེ་གློ་བུར་ད་དུང་ཚང་མ་ཉམས་ལེན་བྱེད་འོང་དུས་ཀ་གློ་བུར་གྱི་དྲི་མ་དེ་ཕར་ཕར་དག་འགྲོ་གི་རེད། གློ་བུར་གྱི་དྲི་མ་དེ་ཕར་ཕར་དག་འོང་དུས་དེ་ནི་ནང་གི་ཡོན་ཏན་དེ་རྒྱ་ཆེ་རུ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 ་ཚུར་མཐོང་ཡོང་གི་རེད། ད་དེའི་ངང་ལ་གནས་དེ་དང་ཡོན་ཏན་ཐམས་ཅད་དེ་ནས་བྱུང་། འོ་ད། ད་སངས་རྒྱས་མི་ཁྱབ་རེད་དོ། ད་དེ་འདྲའི། འོ་དེ་ནི་ནང་ན་ཡོད་པའི་གི་དེ་ནི་བདེ་གཤེགས་སྙིང་པོ་ལས་བྱུང་། དེ་བཞིན་དུ་དེ་ནི་མཐར་ཐུག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཕྱག་ཞབས་འཁོར་ལོ་འདྲ་བ་མཛད། ཕྱག་ཞབས་འཁོར་ལོ་འདྲ་བར་མཛེས་འདྲིལ་བུམ་པ། དེ་ནི་ཕྱག་ཞབས་འཁོར་ལོ་ལྟ་བུ་མཛེས་པ་འདྲིལ་བ། བུམ་པ་ལྟ་བུ་ལྕགས་ཀྱུ་གི་མཚན་མངའ་ཞིང་སྤྱན་ཚང་མ་ལྕགས་ཀྱུ་གི་མཚན་མངའ་ཞིང་དེ་འདྲ་གི་སངས་རྒྱས་ཀྱི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་དེ་ཚང་མ་བདེ་གཤེགས་སྙིང་པོའི་རྩལ་ལས་བྱུང་བ་རེད་གསུང་བ་རེད། ད་ལྕགས་ཀྱུ་གི་མཚན་མངའ་ཞིང་དཔལ་བེའུ་འཁོར་ལོ་རྒྱལ་མཚན་ཉ་རིགས་ལྔ། བསྐལ་པ་བྱེ་བ་རིན་ཆེན་སྟོང་ལ་བཞུགས་པའི་ཕྱག་རིན་ཆེན་སྟོང་ལ་བཞུགས་པའི་ཕྱག་བཅོམ་ལྡན་འདས་ཀྱི་ཟླ་འོད་གཞོན་ནུའི་སྤྱི་བོར་ད་སངས་རྒྱས་ཀྱི་ཕྱག་གི་ཡོན་ཏན་འདི་ག་དེ་ཟེར་གྱི་འདུག་བ། མཚན་བཟང་པོ་32། དཔེ་བྱད་བཟང་པོ་80་དང་ལྡན་པའི་དེ་འདྲ་གི་ཕྱག་དེ་ཕྱག་དེ་རེད་བ། འོ་དེ་གསུང་བ་རེད། བྱེ་མ་རིན་ཆེན་སྟོང་ལ་བཞུགས་པའི་ཕྱག་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུའི་དབུ་ལ་བཞག་ནས། ད་མདོ་ག་ཚོད་ཆེ་སོང་། མདོ་ཏིང་འཛིན་རྒྱལ་པོ། རྒྱལ་པོའི་ཁབ་ཏུ་རེད་སོང་། རྒྱལ་པོའི་ཁབ་ལ་དེ་ནི་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་དེ་བཞུགས་ས་དུ་བ་ཡིན་ས་རེད། དེ་ནི་སངས་རྒྱས་ལ་ཞུས་ནས། དེ་དུས་གང་ལ་དེ་ནི་བྱང་ཆུབ་སེམས་དཔའི་འཁོར་བསམ་གྱིས་མི་ཁྱབ་པ་འདུས། དེ་ནི་ཟླ་འོད་གཞོན་ནུ་གིས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མ་མང་པོ་ལ་དེ་ནི་མདོ་ཏིང་འཛིན་རྒྱལ་པོ་ཆོས་དེ་གསུངས། དེ་ནི་ཞུས་ནས་དེ་ནི་བཅོམ་ལྡན་འདས་ཀྱིས་ཟླ་འོད་གཞོན་ནུ་གི་སྤྱི་བོར་ཕྱག་དེ་བཞག་འོ་ཅེས་པ་ལ་སོགས་པའི་གི་དེ་ནི་མཚན་དུ་བ། དེ་འདྲའི་གི་མཚན་རྒྱ་མཚོ་ཐམས་ཅད་དང་འོད་དང་འོད་ཟེར་གྱི་ཚོགས་རྒྱ་མཚོ་ཐམས་ཅད་དེ། དེ་ནི་རྣམ་པར་སྨིན་པའི་གི་ཡོན་ཏན་ཚད་བཟུང་མེད་པ་རྣམས་འོ་དང་དེ་རྣམ་པར་སྨིན་པའི་གི་ཡོན་ཏན་རེད། ད་མདོར་བསྡུ་ན་མཚན་བཟང་པོ་32། དཔེ་བྱད་བཟང་པོ་80་གསུང་གི་ཡོད་རེད། ད་དོན་ལ་མཐའ་མེད་པ་རེད་གསུང་བ་རེད། ད་དེ་ནས་འབྲེལ་བའི་གི་ཡོན་ཏན་སྟོབས་བཅུ་མི་འཇིགས་པ་བཞི་དང་མ་འདྲེས་པའི་ཆོས་18་ལ་སོགས་པ་གི་འབྲེལ་བའི་ཡོན་ཏན་དང་ཡེ་ཤེས་རྒྱ་མཚོ་ལྟ་བུ་རྣམས་ཀྱང་ཕྱི་ནས་མི་འབྱུང་བ་ནང་གི་རྟེན་འབྲེལ་གྱི་སྙིང་པོ་འདི་ལ་བརྟེན་ནས་འབྱུང་བ། འོ་བྱུང་སྟེ་དེ་ནི་ཡོན་ཏན་དང་ཡེ་ཤེས་དེ་ལྟ་བུ་རྣམས་སྒྲུབ་བྱེད་ཀྱི་རྒྱུ་དམ་པ་བདེ་བར་གཤེགས་པའི་སྙིང་པོ་ཡིན་ནོ། ད་དཔེ་བདེ་གཤེགས་ཀྱི་སྙིང་པོ་གི་དཔེ་ཡོན་ཏན་དེ་གི་དཔེ་རྩལ་དུ་བཏོན་ནས་མར་གསུངས་སོང་ཨ། འོ། ད་ང་ཚོ་ཉམས་ལེན་བྱེད་ཡ་ལ་ད་མེད་དུ་མི་རུང་བ་ཞིག་རེད། སེམས་ལ་སྤོབས་པ་སྐྱེ་ཡ། འོ། ད་ངས་བྱེད་དགོས་ཀྱི་འདུག་ངས་མ་བྱས་ན་ཡོང་གི་མི་འདུག་ཟེར་བ། འོ། བླ་མ་དགེ་བའི་བཤེས་གཉེན་རྐྱེན་རེད། དེ་ཚོ་ལ་གུས་ཞབས་བྱས་ཏེ་ཡོན་ཏན་དེ་ཚོ་སྐྱེ་ཡག་གི་ཐབས་ཤེས་རེད། རེད་མ་གཏོགས་དོན་དུ་དེ་ག་དེ་ཚོ་རང་གི་སེམས་ཀྱི་རྒྱུད་ནས་ཚུར་སྐྱེ་དགོས་ཀྱི་འདུག་བསམ་ནས་དེ་ནས་སངས་རྒྱས་དཀོན་མཆོག་གསུམ་ལ་དད་པ། འདུན་པ། མོས་གུས་འོ་ད་འདུག་སེ་སྐྱེ་དགོས་ཀྱི་རེད། འོ་ད་བྱས་ནས་འོ་ར། ག་རེ་ཟེར་ཟེར་ན། སངས་རྒྱས་འདི་འདྲའི་ཅིག་གི་ཡོན་ཏན་ཐུགས་སུ་ཆུད་ནས། ད་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དེ་འདྲ་ཅིག་གསུངས་བཞག་དེ་ལྟ་བུ་གསུང་ཐུབ་མེད་དེ། སངས་རྒྱས་དེ་འདྲ་མ་ཞིག་མི་འདུག་ཟེར་རོ། སངས་རྒྱས་དེ་འདྲ་ཅིག་གསུང་ཐུབ་ནས་མ་ཐུགས་བརྩེ་བ་ཆེན་པོས་ང་ཚོ་ལ་གསུངས་བཞག་དེ་གསུངས་ནས་བསྟན་བཅོས་འགྲེལ་མཁན་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་འདྲ་དང་། ད་བོད་གངས་ཅན་ལྗོངས་ལ་མཁས་པ་དང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད་དེ། ད་ལྟ་བླ་མ་ད་ལྟ་ད་འཇིག་རྟེན་གསུམ་པོ་ལྟ་བུའི་གི་ད་ཉིན་རེ་ཞིག་གི་དཔེ་གསལ་ཞིང་ཁོ་ཆུང་བའི་སྦ་གསང་མེད་པ་ཉིན་རེ་ཅིག་ཐུགས་བརྩེ་བ་ཆེན་པོས་གསུངས་བཞག་གསུང་ཐུབ་པའི་ནུས་པ་དེ་འདྲ་ཅིག་བྱུང་བཞག་ད་དེ་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད་བསམ་པའི་དེ་འདྲ་ཅིག་སེམས་ལ་ཡང་སྔོན་ལ་བླ་མ་ལ་ཡང་དད་པ། མོས་པ། བཀའ་དྲིན་བསམ། ད་རང་གིས་རང་ལ་སེམས་ཤུགས་བསྐྱེད། ད་ངས་མ་བྱས་ན་སུས་བྱེད་བསམ་པ་བྱས། གཞན་ལ་མཛུབ་གུ་བཙུགས་ས་མི་འདུག་བསམ་པ་བྱས། བསམ་བློ་འདུག་སེ་བཏང་དགོས་འདུག་ཨ། དེ་བྱུང་བ། འོ་དེ་དུས་གང་ལ་ད་དེ་ནི་རྟེན་འབྲེལ་སྙིང་པོ་འདི་ལ་བརྟེན་ནས་ཀྱི་འབྱུང་སྟེ་ཡོན་ཏན་དང་ཡེ་ཤེས་དེ་ལྟ་བུ་རྣམས་སྒྲུབ་བྱེད་ཀྱི་རྒྱུ་དམ་པ་ཡང་བདེ་གཤེགས་ཀྱི་སྙིང་པོ་འདི་ཡིན་ནོ་དོ། ཡང་འདི་ཡིན། ད་ལྔ་པ་དེར་བཞག་ལྔ་པ་རྒྱལ་བའི་གསུང་རབ་དྲི་མ་མེད་པ་རྣམས་སུ་བསྔགས་པ་ཡིན། བསྟོད་པ་ཡིན། བཀུར་བ་ཡིན། ཆེད་དུ་གདམས་པ་ཡིན་ཏེ། སྤྱིར་ངེས་དོན་གྱི་ཆོས་ཀྱི་འཁོར་ལོ་གསུང་རབ་ནང་དང་ངེས་དོན་བཀའ་ཐ་མ་ངེས་དོན་ཆོས་ཀྱི་འཁོར་ལོ་ནང་ལ་གསུངས་བཞག་རེད། ད་ལྟ་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་གི་མདོ། འོ་དེ་ནི་སྙིང་རྗེ་ཆེན་པོའི་གི་མདོ། དེ་ནི་མདོ་ལང་ཀར་གཤེགས་པ། དེ་ནི་མདོ་ཕལ་པོ་ཆེ། འོ་དེ་ཚོ་ནང་ལ་སྙིང་རྗེ་པདྨ་དཀར་པོའི་མདོ་རེད་བ། སྤྱིར་ངེས་དོན་གྱི་འཁོར་ལོའི་གསུང་རབ་རྣམས་དང་ཁྱད་པར་དུ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་སངས་རྒྱས་ཕལ་པོ་ཆེ་ལ་སོགས་པ་རྣམས་སུ་སེམས་ཅན་གྱི་ཁམས་རྒྱུད་འོ་ལ་དེ་བཞིན་གཤེགས་པའི་གི་ཡོན་ཏན་དང་ཡོན་ཏན་ གདོད་མ་ནས་དེ་བཞིན་གཤེགས་པའི་གི་སྙིང་པོའི་ཚུལ་དུ་ཡོད་པར་དཔེ་དགུ། འདི་ང་ཚོ་རྒྱུད་བླ་མ་ན་ཡོད་པ། སངས་རྒྱས་དཔེ་ལྔས་སྦྲང་རྩི་སྦྲང་མ་དང་། བོན་ལ་སྙིང་པོ་མི་གཙང་ནང་ན་གསེར། དཔེ་དགུ་དེ་རེད། དེ་ནི་དོན་10། འོ་ད་སྟོང་གསུམ་དར་ཡུག་གི་དཔེ་ག་ཚོད་ཕྱིན་སོང་ང་། སྟོང་གསུམ་དར་ཡུག་གི་དཔེ་ལ་སོགས་པ་རྣམས་ཀྱིས་བསྟན་ཏེ། དེ་ཡང་ཉེས་པ་རྣམ་པ་ལྔ་སྤོང་བའི་དོན་དུ་བསྟན་པ་ཡིན་ཏེ། ད་རྒྱུད་བླ་མ་ནས་གསུངས་འདུག་བ། ཇི་སྐད་དུ། སེམས་བྱུང་སེམས་ཅན་མེད་ལ་བརྙས་པ་དང་། ཡང་དག་མི་འཛིན་ཡང་དག་ཆོས་ལ་སྐུར། བདག་ཅག་ལྷག་པའི་སྐྱོན་ལྔ། སྐྱོན་ལྔ་གང་དག་ཡོད་པ། སྐྱོན་དེ་དག་ཡོད་པ་དེ་དག་དེ་ཡང་དོན་དུ་གསུངས། སྐྱོན་ལྔ་པོ་དེ་དག་པ་བསལ་བའི་དོན་ལ་ད་ལྟ་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད་གསུངས་པ་རེད། དེ་ག་རེ་ཟེར་བ་རེད་བ། སེམས་ཞུམ། སེམས་ཅན་མེད་ལ་བརྙས་པ། རེད་བ། ང་ཚོ་འཁོར་བའི་སེམས་ཅན་རིག་པ་མེད་མཁན། ནུས་པ་མེད་མཁན། དཔེ་ཐབས་སྐྱོ་པོ། ཆོས་བཤད་དུས་ཀ་གོ་རྒྱུ་མེད་མཁན། དེ་འདྲ་གི་དེ་ནི་རང་གིས་རང་ལ་ཕར་མཐོང་ཆུང་བྱས་ནས་བསྡད་ཀྱི་ཡོད་རེད། སེམས་ཞུམ་ནས། ད་ངས་ཆོས་ག་པར་བྱེད་ཐུབ་ཀྱི་རེད་ཟེར་བ། ང་ལྟ་བུ་ཅིག་ཆོས་བྱས་ན་ག་པར་ཅིག་དཔེ་ཆ་ཤེས་ཀྱི་མི་འདུག་བློ་འཛིན་བྱེད་ཐུབ་ཀྱི་མི་འདུག་ད་ང་རིག་པ་མི་འདུག་དེ་ངའི་དོན་དུ་ལ་སངས་རྒྱས་ཀྱིས་ཁྱོད་དེ་འདྲ་མ་བྱེད། ཁྱོད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ད། ཁྱོད་རང་ཤུགས་བརྒྱབ་ན་ཏན་ཏན་ཡོང་གི་རེད་ད། དེ་རེད་ཅེས་དེ་ནི་སེམས་ཞུམ། སེམས་ཞུམ་པ་དེ་རེད། སེམས་ཞུམ། སེམས་ཅན་མེད་ལ་བརྙས་པ་དང་ཡང་སོ་སོ་ཨོ་ཙི་ཆགས་འོང་དུས་ཡང་གཞན་དག་རིག་པ་མེད་མཁན་ཚོ་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ཨོ་ད་དེ་ཁོ་རིག་པ་ཡོད་མ་རེད། སྤྱོད་པ་ཡོད་མ་རེད། ད་དེ་ཁོ་ལ་སྡུག་ག་ཡོད་མ་རེད། ཁོ་ཕར་ཕུད་བཞག་ན་ཡག་གི་རེད་ཟེར། ད་གྲྭ་ཚང་ནས་ང་ཚོ་གྲྭ་ཚང་དེ་གནོད་པ་སྐྱེལ་མཁན་རེད་ཤག་རེད་གསུང་གི་ཡོད་རེད། བརྙས་བཅོས་ལ། འོ་དེ་ཡང་བྱེད་ཀྱི་ཡོད་མ་རེད། ཁོའི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ད། དེ་ལ་བྱམས་སྐྱོང་བྱེད་དགོས་རེད་ད། དེ་ཡང་གསོ་དགོས་རེད་ད། འོ་དེ་འདྲ་གི་བྱས་ནས་ད་དུང་ལོ་རྒྱུས་དེ་དང་དེ་ཡོད་རེད། དེ་གི་ཡིད་བདེ་16ནང་གི་ལ་འཕགས་པ་ལམ་འདྲེན་དེ་ཟེར་རེད། ལམ་འདྲེན་དེ་དཔེ་རིག་པ་སྐྱོ་བོ་ཞེ་པོ་ཅིག་རེད་ཟེར། བྲམ་ཟེའི་རིགས་ལ་འཁྲུངས་པ་ཟེར་ཁོང་། བྲམ་ཟེའི་རིགས་ལ་འཁྲུངས་དུས་བྲམ་ཟེའི་རིགས་ལ་སྐྱེས་ཡོང་དུས་ཡང་ཡར་ཆེན་པོ་ཆགས་དུས་བྲམ་ཟེ་ཁོ་རང་ཚོས་ཡང་སྔགས་ཅིག་བགྲང་ཡ་ཤོག་ཙང་རིགས་ནང་ལ་ཚུད་ཡག་ཆེད་དུ། དེ་དང་པོ་བྲམ་ཟེ་གི་རིགས་ལ་སྐྱེས། རིགས་ལ་སྐྱེས་པ་མ་ཟད་བྲམ་ཟེ་གི་དེ་སྔགས་དེ་བགྲང་དགོས་ཟེར། དེ་སྔགས་དེ་བགྲངས་སོང་ན་སྔགས་དེ་བློ་ལ་ཟིན་ཁོ་རང་འདོན་ཐུབ་ན་དེ་བྲམ་ཟེ་གི་རིགས་ལ་ཚུད་དགོས་ཟེར། དེ་བྲམ་ཟེ་ལ་གཉིས་སྐྱེས་ཟེར་བ་རེད་ཡ། ང་ཚོ་བྱ་ལ་གཉིས་སྐྱེས་ཟེར་དོ། བྲམ་ཟེ་ལ་གཉིས་སྐྱེས་ཟེར་བ། མིང་གི་མངོན་བརྗོད་ན་རོ། ད་དེ་འཕགས་པ་ལམ་སྒྲོན་དེ་སྤུ་གུ་དེ་ཆུང་ཆུང་དེ། ད་སྔགས་དེ་ཁྱོད་བགྲང་ཐུབ་ཡོད་མ་རེད་ཟེར། སྔགས་དེ་ཚིག་ག་འདྲ་ངས་ཤེས་མེད། མགོ་བྱེད་དུས་སྒང་ལ་མཇུག་བྱེད། མཇུག་དོན་དུས་མགོ་བྱེད། ད་དུ་དེ་གོ་ཟེར། དེ་ནས་ནང་ཚང་ཚོ་དཔེ་སེམས་པ་སྐྱོ། ད་ག་རེ་བྱེད་དགོས་རེད། ད་ང་ཚོ་བྱེད་ཡ་གང་མི་འདུག་ད་ཁྱེད་རང་ཐོན་རྒྱུགས་ཟེར་ལབ་རེད་ཟེར། ད་ཁོ་སེམས་པ་སྐྱོ་ཀ་ཀ་ད་མེད་ནས་དེ་ནས་ལམ་ཁ་ཅིག་ལ་ཁོ་འཁྱམས་འགྲོ་བ་རེད་ཟེར། དེ་ནས་སེམས་པ་སྡུག་ནས་དེ་སངས་རྒྱས་མཇལ་བ་རེད་ཟེར། སངས་རྒྱས་མཇལ་བ་དུས། ཁོ། སངས་རྒྱས། ཁྱོད་ང་མཉམ་དུ་ཡོང་གི་ཡིན་པས་གསུངས་སོང་། ཡོང་ན་འགྲིག་གི་རེད་པས་ཞུས་སོང་། ཨོ་ཁྱེད་རང་ཡོང་འདོད་ན་ཤོག་གསུངས་སོང་། དེ་ཁོ་ཁ་ཏ་ཆོས་སུ་ལྟ་པས། ད་སངས་རྒྱས་ང་རྗེས་སུ་བཟུང་གསུངས་སོང་། ད་ང་གཞན་ད་ཁྱོད་འགྲོ་ས་དེ་ཚོ་ཡོད་མ་རེད། དེ་སངས་རྒྱས་གཙུག་ལག་ཁང་ལ་ཁྲིད། དེ་ནས་སངས་རྒྱས་ཉིན་རེ་ཉིན་རེ་བསོད་སྙོམས་ལ་ཕེབས་ཡོད་རེད། བསོད་སྙོམས་དེ་ནས་ལྷག་མ་དེ་ག་དེ་གནང་། དེ་གཙུག་ལག་ཁང་ལ་འདུ་ཁང་དེ་ཁྱེད་རང་དེ་གད་རྒྱོབ་གསུངས་པ། དེ་ཁོ་གད་རྒྱག་བྱས་དེ་པས། ད་ང་སངས་རྒྱས་རྗེས་སུ་བཟུང་སོང་ཟེར་ཅིག་དཔེ་དགའ་པོ་ཞེ་པོ་བྱས་ནས་ཁོ་རང་གད་རྒྱག་བསྡད་ཡོད་སོང་། གད་རྒྱག་དེ་དེ་ག་དེ་ནས་གང་ཚང་སོང་ནས་ཁྱེད་རང་འདི་བློ་ལ་ཟིན་ཐུབ་ས་རེད་པས་གསུངས་པ་སོང་། རྡུལ་སྤངས་དྲི་མ་སྤངས། ད་ཁོ་བསམ་བློ་བཏང་ད་དེ་ཟིན་ཐུབ་ས་རེད། རྡུལ་སྤངས་དྲི་མ་སྤངས་སོང་། འོ་ད་ཁྱེད་རང་དེ་བྱེད་ཤོག་ཨོ། ཁྱེད་རང་དེ་ནས་སྔགས་དེ་བགྲང་གི་བགྲང་གི་གད་རྒྱོབ་ཤོག་རྡུལ་སྤངས་དྲི་མ་སྤངས་རྡུལ་སྤངས། ད་ཁོ་འདུག་དེ་སེམས་པས་སངས་རྒྱས་ལ་དད་པ་ཁོ་རང་སྤྲོ་བ། ད་ང་བསྡད་ས་ཅིག་ཡོད་བསམ་ནས་ད་འདུག་བྱས་ནས་དེ་ནས་ཉི་མ་མང་པོ་ལོ་དེ་འགྲོ་དགོས་ས་རེད། ད་འདུག་བྱེད་དུས་དེ་ཉི་མ་གཅིག་ལ་ཁོ་གད་རྒྱག་གད་རྒྱག་གི་ཕྱགས་མ་ལག་པ་ལ་ཡོད་གི་ཡོད་གི་ལ། དེ་ནས་བདུད་འདི་ས་འདུལ་མ་ཡིན་འདོད་ཆགས་འདུལ། བདུད་འདི་ས་འདུལ་མ་ཡིན་འདོད་དེ་ནས་ཉོན་དུག་གསུམ་དུག་གསུམ་ལ་སྦྱངས་ནས། དུག་གསུམ་སྤངས་པས་དྲི་མ་དག་པར་གྱུར། བདུད་འདི་ས་འདུལ་མ་ཡིན་འདུལ་སྤངས་དྲི་མ་སྤངས། ཁོ་དེ་འདོན་དེ་ཤོ་ལོ་ཀ་ཞིག་བཟོས་ཤག་ས། དེ་དཔེ་དགྲ་བཅོམ་པ་ཐོབ་སོང་ཟེར། ད་ཁོ་དེ་འདྲ་ཅིག་བྱས་ནས་དེ་ནས་དཔེ་སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ད་དེ་འདྲ་རེད་ཟེར་ནས། དེ་ནས་དགེ་བསྙེན་དགེ་སློང་མ་དེ་འདྲ་དབྱར་གནས་ཚོགས་ནས་དེ་ནས་སངས་རྒྱས་ཀྱིས་ཡང་དགེ་སློང་མ་ཚོ་ལ་ཆོས་བཤད་མཁན་དེ་འདྲ་བཏང་གི་ཡོད་རེད། ཁོ་ཚོ་ཞུས་ནས་བཏང་རོགས་གྱིས། དེ་ལོ་གཅིག་ལ་ད་འཕགས་པ་ལྷ་འདྲེ་དེ་བཏང་ཟེར། ད་ཁྱེད་རང་བོད་རྒྱུགས། དགེ་སློང་མ་ཚོ་ལ་ཆོས་བཤད་ཤོག་ཟེར། ད་དགེ་སློང་མ་ཚང་མ་དཔེ་སེམས་པ་སྡུག་སོང་ཟེར། ད་ཁོ་ལྐུགས་པ་ཀ་ཁ་མི་ཤེས་མཁན། ད་མི་གཞན་དག་གིས་མཐོང་ཆུང་བྱས་པ་མ་ཟད་སངས་རྒྱས་ཀྱིས་མཐོང་ཆུང་བྱས་སོང་ཟེར། གང་ཚ་དཔེ་སེམས་སྡུག་བསྡད་ཟེར། ད་དེ་ནས་ཡིན་ན་ད་སངས་རྒྱས་བཀའ་གནང་ཚོ་ཁོ་ཚོ་མེད་ཟེར་ཞུ་མ་ཕོད། བྱས་དེ་ནས་ཁོ་ཁྲི་བཞེངས་ཁྲི་སྒང་ལ་བཞག་དེ་ནས་ཁོས་ཅིག་ད་འདི་ཤོ་ལོ་ཀ་དེ་ཅིག་ཆོས་ཅིག་བཤད་ཤེས་དུས་སྐབས་ལ་དབྱར་གནས་དེ་ཟླ་བ་གསུམ་རིང་ལ་ཆ་ཚང་དེ་སྒོ་ནས་ཆོས་གསུང་བར་ཟ། ད་སངས་རྒྱས་དེ་འདྲའི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ད་དེ་ནང་གི་སེམས་ནས་བྱུང་འདུག་བ། ད་འདི་ནས་གསུངས་པ་ནང་བཞིན་ཡིན་ཙང་ང་ཚོ་ཚང་མ་ཤུགས་རྒྱག་དགོས་རེད། བརྩོན་འགྲུས་བྱེད་དགོས་རེད། རེད་བ། ཤེས་ཀྱི་མི་འདུག་ཟེར་དེ་ནས་གཡུག་བཞིན་འགྲོ་གི་འདུག་བ། དགྲ་ཆས་དཔེ་འོ་ད་དེ་ཁྱོད་བྱེད་རྒྱུ་ཡོད་མ་རེད། དེ་མཁྱེན་སོང་ཨ། འོ་ད་དེ་འདྲ་བྱས་ནས། འོ་ད་དེ་ཡིན་དུས་གང་ད་ལྟ་དེ་ད་དེ་ཞུ་ཡ་དེ་རེད། སེམས་ཞུམ་སེམས་ཅན་མེད་ལ་བརྙས་པ་དང་ཟེར། ཡང་དག་མི་འཛིན་ཡང་དག་ཆོས་ལ་སྐུར། ཡང་དག་པ་ལ་ཡང་དག་པར་འཛིན་ན་ཡག་པོ་རེད་པ། ཡང་དག་པ་ལ་ཡང་དག་པར་མ་འཛིན། ད་ང་ཚོའི་དོན་དུ་དེ་རེད། མི་རྟག་པ་ལ་རྟག་པར་འཛིན། སྡུག་བསྔལ་བ་ལ་བདེ་བར་འཛིན། མི་གཙང་བ་ལ་གཙང་བར་འཛིན། འོ་ད་བདག་མེད་པ་ལ་བདག་ཏུ་འཛིན་པ་དེ་འདྲ་ཅིག་དེ་ནི་ཡང་དག་མི་འཛིན། ཡང་དག་ཆོས་ལ་སྐུར། ཡང་དག་པའི་དོན་ལ་ཁོ་མི་རྟག་པ་ལ་མི་རྟག་པ་བློ་དེ་འཛིན་ན་ཡག་པོ་རེད་བ། ཡོད་ཙང་དེ་མ་འཛིན་པ་ཅིག་བསྡད་ཀྱི་ཡོད་རེད། དེ་འཛིན་པའི་ཆེད་དུ་ལ་མཚུངས་པར་དེ་ལ་རྟོགས་པ་ལ་ཤེས་རབ་དགོས་རེད། ཤེས་རབ་བྱེད། ཡང་དག་ཆོས་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ང་ཚོ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། དེ་རྟོགས་པར་བྱེད་པ་ལ་ཡེ་ཤེས་དགོས་རེད། འོ་དེ་གསུངས་པ་རེད། ཡང་དག་མི་འཛིན་ཡང་དག་ཆོས་ལ་སྐུར། དེ་བདག་ཅག་ལྷག་པའི་སྐྱོན་ལྔ། དེ་ནི་བདག་ཅག་ལྷག་པ། ཡང་སོ་སོ་ཨོ་ཙི་ཡོན་ཏན་འདྲ་ཞིག་སྐྱེས་སོང་ན། སེམས་ཅན་གཞན་ལ་མཐོང་ཆུང་བྱེད་དགོས་རེད། ད་ཞུ་གོང་ཞུ་བ་ནང་བཞིན་དེ་བྱེད་དུས་ག་ལ་བྱམས་པ་སྐྱེ་དགོས་རེད་གསུངས་པ་རེད། བྱམས་པ། སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་སྐྱེ་དགོས་གསུངས་པ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་དང་ཁྱད་པར་ཡོད་མ་རེད་ཟེར་ད་དེ་གསུངས་འདུག་ཨ། སེམས་ཅན་ཐམས་ཅད་དང་ཁོ་ཅིག་གློ་བུར་གྱི་དྲི་མ་དག་མ་དག་ཅིག་རེད་མ་གཏོགས་སེམས་ཅན་སངས་རྒྱས་རེད་བ། སེམས་ཅན་རྣམས་ནི་སངས་རྒྱས་ཀྱང་གསུངས། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་ཉིད་ཟེར་ཏེ། འོ་ད་སེམས་ཅན་ཐམས་ཅད་སངས་རྒྱས་རེད་བསམ་པའི་དེ་ནི་སེམས་དེ་སྐྱེས་ནས་སེམས་ཅན་ཐམས་ཅད་ལ་གུས་ཞབས་བྱས། ཇི་ལྟར་གང་ལ་དེ་ནི་བྱམས་པ་སྐྱེ་དགོས་རེད། འོ་ད་འོ་བྱམས་པས་ཁྱབ། འོ་དེ་ག་ལ་དེ་སྐྱོན་ལྔ་པོ་དེ་སེལ་བའི་ཆེད་དུ་ལ་དེ་ནི་སངས་རྒྱས་ཀྱིས་དེ་ནི་ད་ལྟ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད་ཟེར་བ། འོ་དེ་གསུངས་པ་དེ་གསུང་དེ་ངེས་དོན་རེད། དངོས་གནས་རེད། ཡང་མཁས་པ་ཁ་ཤས་གསུང་གི་ཡོད་རེད། ཡང་དེ་ལ་ཆོས་རྗེ་ལ་ནི། ད་རེད་དེ་སངས་རྒྱས་གསུང་བར་དགོས་པ་དེ་རེད། ཡིན་ན་ཡང་དེ་ནི་སེམས་ཅན་སེམས་ཞུམ་པ་ལ་སེམས་མི་ཞུམ་པའི་ཆེད་དུ་གསུངས་བཞག་ཡོད་མ་གཏོགས་ཅི་རེད་དེ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཁྱབ་པ་ཡོད་མ་རེད། དེ་རེད་ཤེས་མཁན་དེ་རེད་ཡོང་གི་རེད་ཡང་། མཁས་པ་ཚོ་རྣམ་རྟོག་འདྲ་མ་འདྲ་རེད་བ། འོ་དེ་འདི་ག་ལ་བདག་ཅག་སྐྱོན་གང་དག་ལ་ཡོད་པ་དེ་དག་དེ་ཡང་དོན་དུ་གསུངས་སོ་ཞེས་པ། འོ་ད་ང་ཚོ་ཆོས་ཐུན་རྗེས་མ་དེ་བྱས་ཤིང་འགྲིག་ས་རེད། འོ་དེ་དེ་བྱ་ཞེ་ན་རེད་བ། དེ་ནི་གཉིས་པ་དེ་དེ་ནི་ལས་སླ་པོ་བྱས་ཚར་འགྲོ་ས་རེད། འོ་དེ་འདྲའི་ཐུགས་ལ་བཞག་ནས་དེ་ནི་མ་བརྗེད་པ་བྱས་ཏེ་ཐུགས་ལ་དེ་ཡག་པོ་ཞིག་ཉམས་ལེན་བྱེད་ཡ་དཔེ་གསུངས་འདུག་བ། ད་ལྟ་གོང་དུ་གསུངས་པ་ནང་བཞིན་བྱམས་པ་སྒོམ་ལུགས་སྒོམ་སྟངས། སྙིང་རྗེ་སྒོམ་ལུགས་སྒོམ་སྟངས། བདེ་གཤེགས་སྙིང་པོ་ལ་བརྟེན་ནས་ཡོན་ཏན་ག་ཚོད་ཡར་རྒྱས་ག་ཚོད་ག་ཚོད་འགྲོ་གི་ཡོད་མེད། ག་ཚོད་ང་ཚོ་སྐད་ཆ་བྱུང་ན་ཤེས་རེད། ང་ཚོ་གློ་བུར་གྱི་དྲི་མ་དེ་ཤུགས་ཆེན་པོ་འདུག་བ། ད་ལྟ་ང་ཚོའི་སོ་སོའི་སྐྱེ་བོའི་སེམས་ལ་ཡོད་པའི་གི་དཔེར་ན་ཞེ་སྡང་གི་སེམས། ཁོང་ཁྲོ་གི་སེམས། འདོད་ཆགས་ཀྱི་སེམས། ང་རྒྱལ་ཕྲག་དོག་གི་སེམས། དཔེ་ཤུགས་ཆེན་པོ་ཡོད་རེད། དཔེ། མཚམས་མཚམས་རང་དབང་མེད་པར་ཅིག་ཁྲིད་འགྲོ་གི་རེད། ཡིན་ནའང་དེ་ཚོ་མི་རྟག་པ་རེད། ཁོ་སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད། ཉི་མ་རྟག་པར་ཁོང་ཁྲོ་ལངས་བསྡད་ཀྱི་མ་རེད། ཁོ་གློ་བུར་གློ་བུར་དུ་རྐྱེན་དེ་འཕྲད་འོང་དུས་སྒང་ལ། དེ་ནི་ཁོ་ཞེ་སྡང་ལངས་ཀྱི་རེད། ཁོང་ཁྲོ་ཟ་གི་རེད། ད་ག་ནང་བཞིན་འདོད་ཆགས་ཟེར་མཁན་དེ་གློ་བུར་གློ་བུར་དུ་རྐྱེན་དེ་འཕྲད་འོང་དུས་འདོད་ཆགས་ལངས་ཀྱི་རེད། རྒྱུན་དུ་ཡོད་མ་རེད། ཡིན་ཙང་ཁོ་མི་རྟག་པ་རེད། མི་རྟག་པ་ཡིན་དུས་སློབ་སྦྱོང་བྱས་ན་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲའི་ད་ང་ཚོ་ཡོད་བསྡད་དེ་ཁ་ཚོན་ཞུས་པ་ནང་བཞིན་ང་ཚོ་འཁོར་བ་ཐོག་མ་མེད་པ་ནས་གོམས་འདྲིས་སོང་བ་ད་དེ་གཅིག་གོམས་སོང་དུས་སྒང་ལ་པ་ཁྱོད་ཀྱི་པ་དེའི་གི་དེ་ནི་རྒྱ་ལས་མ་ཐེབས་པ་དེ་ཡིན་ཤག་ཁོ་རང་ད་དེ་མ་གཏོགས་འགྲོ་ས་མེད་པ་ལྟ་བུ་ཅིག་ད། ང་ཚོ་ནང་པའི་ནང་ལ་ཡོང་གི་ཡོད་རེད། ད་ཕྱི་ལོགས་དེ་ལོས་ཡིན། ད་ཕྱི་རྒྱལ་དེ་ད་ཆོས་མེད་མཁན་ཚོ་ལ་ད་ཁོ་ཚོ་ཁོ་རང་ཡིན་ཤག་ད་དེ་མ་གཏོགས་འགྲོ་ས་མེད་པ་ཞིག་བསམ་བློ་འཁོར་གི་ཡོད་རེད། ང་ཚོ་དེ་འདྲའི་གི་སྦྱངས་སོང་བ་རེད། ཞེ་པོ་ཅིག་རེད་བ། ཡིན་དུས་བསམ་བློ་དེ་དང་དེ་ནི་སེམས་ཤུགས་སྐྱེད། ཤེས་རབ་སྐྱེད། ང་ཚོ་འདུག་ཅིག་སྦྱངས་དང་། དེ་ནས་ཅིག་མི་ཚེ་ཁོ་རང་ཆོས་པ་ཅིག་ཁོ་ཅིག་ཆོས་ཁོ་རང་མི་ཚེ་ཅིག་ཁོ་རང་མཐར་ཕྱིན་པ་ཅིག་ཉོན་མོངས་པའི་གཞན་དབང་དུ་ཕར་མ་སོང་བྱས། ཅིག་མི་ཚེ་དམ་པའི་ད་ལྟ་ང་ཚོ་གྲྭ་ཆས་ཅིག་གོན་ཡག་ཅིག་བྱུང་བ་རེད། དེ་ཕར་མཐར་ཕྱིན་པ་ཅིག་ཡོང་ཡག་གི་ད་འཆར་གཞི་འདི་བཏིང་དགོས་རེད་ང་ཚོ། འོ་དེ་འདྲའི་ཐུགས་ལ་བཞག་རོགས་གནང་། ཨོཾ་པཉྩ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་སཏྭ་ཏེ་ནོ་བ། ཏིཥྛ་ཏེ་ཊོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། སུ་བྷོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡཙྪ། སརྦ་ཀརྨ་སུ་ཙ་མེ། ཙིཏྟ་ཤྲཱི་ཡ་ཀུ་རུ་ཧུམ་ཧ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 ོ་མ། སརྦ་ཏਥཱ་ག་ཏ་བཛྲ་མ།